བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་11པའི་ཚེས་པ་2དང་། ཕྱི་ལོ་2014ལོའི་ཟླ་བ་དང་པོའི་ཚེས་3། རེས་གཟའ་པ་སངས་ཀྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེ་ར་ཆོས་སྒར་དུ་འཕགས་པ་ཐུགས་རྗེ་ཆེན་པོའི་བཀའ་དབང་སྩལ་ནས་ཉིན་བཅུའི་ཆོས་འབྲེལ་ཡོངས་སུ་གྲུབ་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་གཏན་ཉིན་སློབ་གྲྭ་ཁག་གི་འཛིན་རིམ་10པའི་སློབ་མ་རྣམས་ལ་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་མཇུག་སྒྲིལ་ཉིན་གསུང་བཤད་གནང་བའི་སྐོར། རྒྱ་ནག་གཞུང་གིས་བོད་མི་དགེ་འདུན་པ་ཞིག་ལ་ལོ་6གི་བཙོན་འཇུག་གི་ཁྲིམས་ཐག་བཅད་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་མཆོག་གིས་ལྡི་ལི་སྤྱི་ཁྱབ་བློན་ཆེན་ཟུར་པ་དང་མཇལ་འཕྲད་གནང་བའི་སྐོར། ངན་པ་དགུ་འཛོམས་ཐོག་མར་བྱུང་ཚུལ་དང་ཉིན་འདིར་སྤང་བླང་གང་ཞུ་དགོས་མིན་སྐོར་གྱི་ངོ་སྤྲོད་དང་། དེ་བཞིན་བདུན་ཕྲག་འདིའི་བགྲོ་གླེང་ལས་རིམ་ནང་བཙན་བྱོལ་ནང་བུད་མེད་ཀྱི་གནས་སྟངས་སྐོར་ལ་བགྲོ་གླེང་གནང་བ་བཅས་གཟིགས་འབུལ་ཞུ་རྒྱུ་ཡོད་པས་ཚང་མས་དགྱེས་གཟིགས་ཡོང་བ་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་རྒྱ་གར་ལྷོ་ཕྱོགས་སེ་ར་ཆོས་སྒར་དུ་འཕགས་པ་ཐུགས་རྗེ་ཆེན་པོའི་བཀའ་དབང་གི་སྒྲུབ་ཞག་མངོན་དུ་མཛད་པ་དང་། དེ་ནས་ཆུ་ཚོད་8པའི་ཐོག་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་བྱང་ཆོས་རྗེ་རྣམ་གཉིས་མཆོག་གིས་གཙོས། དགེ་བཙུན་གྲངས་2000ཉེ་བ་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་གིས་དབུས། བཀའ་ཟུར་ཁག་ཅིག་དང་གཞུང་ཞབས་ལས་ཟུར་ཁག་ཅིག་བོད་མི་མང་སྤྱི་འཐུས་ལས་ཟུར་ཁག་ཅིག་སོགས་ཁྱོན་ཆོས་ཞུ་བ་28500བརྒལ་བའི་དབུས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་འགྲོའི་ཆོས་འབྲེལ་གྱི་བཀའ་སློབ་དང་། དེ་ནས་སྟ་གོན་དུ་ཁྱིམ་པ་ཕོ་མོ་རྣམས་ལ་དགེ་བསྙེན་གྱི་སྡོམ་པ་འབོགས་ཆོག་སྩལ་གྲུབ་རྗེས་ཐུགས་རྗེ་ཆེན་པོའི་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་དངོས་གཞི་སྩལ་གནང་མཛད་འདུག་ལོ་རྗེས་མ་ཡང་དུས་དང་ས་ཆ་དང་ཡང་གཞི་ནས་ཡང་ད་ལྟ་ངའི་དུས་ཚོད་དེ་ཞིག་བསྟུན་དགོས་རེད། ཟེར་དེ་བྱས་ནས་འདི་བཤད་ཐུབ་ཡ་མི་འདུག་ད་གིན་ཁ་སང་ལབ་པ་ནང་བཞིན་རེད། བྱས་ནས་ད་མ་འོངས་པ་ལ་ཡ་འདི་ཞྭ་དམར་ལམ་རིམ་དང་རྣམ་གྲོལ་ལག་བཅངས་ད་འདི་གཉིས་པོ་དེ་ཞུ་ཡ་མ་གཏོགས་གཞན་ད་ཧྲིག་ཚར་རེད་ད། ད་ཚང་མ་ལོག་ཡིན་ནི་གལ་ཆེ་ཤོས་ཉམས་ལེན་ཡག་པོ་བྱས། ཐེངས་འདིའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སེ་ར་ཆོས་སྒར་གྱི་ཆོས་འབྲེལ་རྣམས་ཡོངས་སུ་ལེགས་གྲུབ་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནས་ཆོས་ཞུ་བ་ཡོངས་ལ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་བཀའ་ཤག་སྐབས་14པའི་ལས་དོན་གནང་ཕྱོགས་དང་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་གྲོས་མོལ་ཡོང་ཐབས། ཆོལ་གསུམ་གཅིག་ཏུ་སྒྲིལ་བའི་རང་སྲིད་རང་སྐྱོང་ཡོང་ཐབས་དང་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་ཞུས་དང་ཞུ་མུས་ཡིན་པའི་སྐོར་གསུང་བཤད་གནང་འདུག་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ཀྱང་སྤྱི་འཐུས་རྣམ་པའི་ལས་དོན་སྤེལ་ཕྱོགས་སྐོར་དང་། དེང་གི་ཆར་འཛམ་གླིང་འདི་བརྡ་འཕྲིན་སོགས་ཀྱི་འགྱུར་བ་ཧ་ཅང་འགྲོ་བཞིན་པ་དང་བསྟུན། རྒྱ་ནག་དང་འཛམ་གླིང་ལ་འགྱུར་བ་འགྲོ་བཞིན་པའི་སྐབས་འདིར་བོད་མིའི་རྩ་དོན་དང་འབྲེལ་བའི་ལས་དོན་གང་ཐུབ་ཀྱིས་གནང་བཞིན་ཡོད་སྐོར་ངོ་སྤྲོད་གནང་འདུག་དེ་ག་ནང་བཞིན་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་ཀྱང་གསུང་བཤད་གནང་ཡོད་པ་རེད། ཁ་སང་གི་ཉིན་ཐེངས་འདིའི་ལམ་རིམ་ཁྲིད་ཆེན་ཁག་གི་ཆོས་འབྲེལ་ཡོངས་སུ་གྲུབ་པ་དང་བསྟུན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་ཚན་རིག་པའི་ནང་ནས་སངས་རྒྱས་པའི་ཆོས་ལ་ཚུར་དོ་སྣང་གསར་པ་བྱེད་རྒྱུ་དང་། ཚན་རིག་གི་བསམ་བློ་ཡོད་མཁན་མང་པོ་ཞིག་གིས་སངས་རྒྱས་པའི་ཆོས་ལ་ཡིད་དབང་འཕྲོག་ཐུབ་པ་བྱུང་ཡོད་ཅེས་དང་། ནང་ཆོས་ལ་ཚན་རིག་པ་ཚོས་དོ་སྣང་དེ་ལྟར་བྱེད་བཞིན་པ་ནི། སངས་རྒྱས་པའི་ཆོས་དེ་རྒྱུ་མཚན་ལ་བསམ་བློ་བཏང་ནས་དཔྱད་པ་བྱས་ཏེ། རིམ་པས་བདེན་དོན་ཐག་གཅོད་བྱེད་བཞིན་པ་ལ་བརྟེན་ནས་ཡིན་ཅེས་བཀའ་སློབ་ཕེབས་འདུག་ཕྱི་ལོ་2013ལོའི་ཟླ་བ་12པའི་ཚེས་25ཉིན་ནས་དབུ་འཛུགས་ཀྱིས། ད་རིང་ཕྱི་ཟླ་དང་པོའི་ཚེས་3བར་ཉིན་བཅུའི་གསུང་ཆོས་སུ། དད་ལྡན་ཆོས་ཞུ་བ་སེར་སྐྱ་མི་གྲངས་ཁྱོན་28500བརྒལ་བ་བཅར་ཡོད་པའི་ཁོངས་ནས་ཕྱི་རྒྱལ་བ་གང་འཚམ་བཅར་ཡོད་པ་རེད། གསུང་ཆོས་སུ་བཅར་མཁན་ཕྱི་རྒྱལ་བ་ཁག་ཅིག་གིས་སོ་སོའི་མྱོང་ཚོར་སྐོར་གསུངས་དོན། I would like to thank you very much to organize this meeting, and we are here to improve our knowledge in Buddhism about Lamrim, and we hope to progress a lot, and we hope to maybe to become a monk or a nun at the end of our life. To come mostly, but because His Holiness is one of our root gurus, and whatever he says is always very beneficial for everybody, including myself. So I come here to kind of recultivate my Dharma mind and facilitate the path to enlightenment much quicker. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་སྦེལ་ཀོབ་སེ་ར་ཐེག་ཆེན་གླིང་དུ་བྱང་ཆུབ་ལམ་རིམ་ཁྲིད་ཆེན་ཁག་གི་བཀའ་ཆོས་གཙོས་མི་སྣ་མཇལ་འཕྲད་སོགས་ཀྱི་མཛད་འཕྲིན་དང་། གསུང་ཆོས་མཇུག་སྒྲིལ་བའི་རྗེས་སུ་ཁུལ་དེའི་མཛད་འཆར་གལ་ཆེ་གཞན་ཁག་གི་སྐོར་ལྷོ་སྤྱི་ཀརྨ་སེང་གེ་ལགས་ཀྱིས་གསུངས་གནང་བ་ཞིག་གཟིགས་རོགས་གནང་། ད་ལྟ་གཙོ་བོ་དེ་ད་རེས་དེ་སེ་ར་ཆོས་སྒར་ལ་ཕེབས་དེ་ད་ལྟ་ལམ་རིམ་གསུང་ཆོས་ན་ནིང་ལོ་ལ་ད་ཕ་གི་མོན་གྷོ་ལ་དེ་འདྲས་གནང་བ་རེད། དེའི་གི་འཕྲོས་དེ་ད་ལོ་དེ་ལམ་རིམ་གསུང་ཆོས་ཀྱི་ཆེད་དུ་ཁོང་སྐུ་མདུན་དེ་འདྲས་ཆིབས་བསྒྱུར་བསྐྱངས་ཡིན་དུས་ཙང་ནས་ད་རེས་གཙོ་བོ་དེ་ད་ལམ་རིམ་གསུང་ཆོས་རང་དེ་འདྲས་གནང་བསྡད་པ་རེད། དེ་དང་མཉམ་དུ་ལ་ད་ཅིག་གི་གནད་ཡོད་མི་སྣ་མཇལ་འཕྲད་གནང་ཡ་རེད། དེ་ག་ནང་བཞིན་ཅིག་གི་ད་ཅིག་ས་གནས་ཀྱི་ཅིག་དེ་བ་ལ་ག་རེ་ཟེར་དགོས་རེད། ད་མི་མང་དེ་འདྲ་ཅིག་མཇལ་འཕྲད་གནང་ཡ་དེ་འདྲའི་ཁྱུག་ཁྱུག་མ་གཏོགས་གཙོ་བོ་དེ་ལམ་རིམ་གསུང་ཆོས་རེད། ཨ་ནི་ཁ་སང་ད་ལྟ་སྦེང་ལོར་ནས་ད་ལྟ་གྷན་དྷི་གི་ཨ་ནི་ཅིག་ཚ་མོ་ཅིག་དེ་འདྲའི་ཆེད་དུ་མངགས་ནས་སྐུ་མདུན་ལ་འཚམས་འདྲི་ཞུ་བ་ལ་དེ་འདྲའི་ཆིབས་བསྒྱུར་གནང་བྱས་ཤིང་དེ་འདྲའི་ཅིག་མཇལ་འཕྲད་གནང་ཡ་གི་དེ་འདྲའི་གནས་ཚུལ་ཞིག་བྱུང་སོང་། ཨ་ནི་གཙོ་བོ་དེ་ད་ལྟ་ལམ་རིམ་གསུང་ཆོས་རང་བྱས་ཤིང་ན་དེ་དམིགས་བསལ་མཛད་འཕྲིན་དེ་འདྲའི་གཞན་པ་གང་ཡང་མེད་ཅེས་ཞུ་ཡིན་ལགས། ཨ་ནི་ད་ལྟ་དེ་སྐྱབས་མགོན་དེ་ཆིབས་བསྒྱུར་གནང་དུས་ཨ་ནི་སྦེང་ལོར་ནས་བྱས་སེ་ར་ཆོས་སྒར་ལ་བྱས་ཨ་ནི་ཕེབས་བསུ་འདྲ་བོ་ག་འདྲ་བྱུང་སོང་། ཕེབས་བསུ་དཔེ་མ་སྲིད་ཀྱི་གྲ་རྒྱས་པོ་ཞེ་པོ་གནང་སོང་། ད་ལྟ་དེ་འདྲས་ད་ཅིག་སྦེང་ལོར་ནས་མར་ཕེབས་དུས་ཙང་ནས་ཕ་ནས་ང་ཚོ་ད་ལྟ་སྦེང་ལོར་ནས་ཐོན་བྱས་བྱས་ནས་ཨ་ནི་ཕ་གི་ད་ལྟ་ཏཱ་ལའི་བླ་མ་ཀོ་ལེཇ་དེ་ལ་ཁོང་ཚོ་དེ་འདྲས་དགེ་ལས་སློབ་ཕྲུག་ཚོ་ཕེབས་བསུ་དེ་འདྲས་ཞུས་ཤག་ཨ་ནི་དེ་ནས་མཱི་སུར་ལ་ཕེབས་དུས་ཙང་ནས་མཱི་སུར་སུད་ཚོང་ཁོང་ཚོ་གིས་དེ་འདྲས་ཕེབས་ལམ་ལ་ཨ་ནི་ཕེབས་བསུ་ཞུས་ཤག་དེ་ནས་མཱི་སུར་ནས་ཡར་ཐོན་བྱས་བྱས་ནས་ཨ་ནི་ད་ལྟ་ཀོ་ལི་གྷལ་གཞིས་ཆགས་ཀྱི་ཨ་ནི་ཕེབས་སྒོ་བསྒྲོན་བྱས་ནས་དེ་ནས་ཨ་ནི་ཅིག་གཞིས་འགོ་དང་ཚང་མས་ཕེབས་བསུ་ཞུས་ཤག་ཨ་ནི་ཧུན་སུར་ལ་ཕེབས་དུས་ཙང་ནས་ཧུན་སུར་ས་གནས་ཀྱི་ཨ་ནི་ཕེབས་སྒོ་བསྒྲོན་བྱས་ནས་གནད་ཡོད་མི་སྣ་དང་མི་མང་བང་འདྲེན་ཞུས་ཤག་དེ་ནས་བེ་ལ་ཀུ་པི་དེ་ནས་ཡར་ལ་ད་ཅིག་ཕེབས་བསུ་ཧ་ཅང་གི་གྲ་རྒྱས་པོ་དང་དེ་འདྲས་ཕེབས་ཤག་ད་དགོན་སྡེ་ཁག་ཆ་ཚང་རེད། དེ་ག་ནང་བཞིན་ས་གནས་ཀྱི་ཚོགས་སྡེ་ཁག་རེད། དེ་འདྲས་ཚང་མས་ཀྱི་གང་ལྟར་ཕེབས་སྒོ་20་ལྷག་ཅིག་དེ་འདྲས་བསྒྲོན་བྱས་ཤིང་ད་གང་ལྟར་ཅིག་གི་ས་གནས་ལ་ཕེབས་དུས་ཙང་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཕེབས་བསུ་དེ་ཧ་ཅང་གི་གཟབ་རྒྱས་དང་གྲ་རྒྱས་པོ་ཞེ་པོ་བྱུང་སོང་ཅེས་ཞུ་ཡ་ཡིན། ད་རེས་དེ་ལ་ཨ་ནི་ཆོས་སྒར་ལ་ཡ་གྲ་སྒྲིག་འདྲ་བོ་ག་འདྲ་འདྲ་བྱུང་། ལགས། ད་གྲ་སྒྲིག་ད་ལྟ་སྤྱི་བཏང་དེ་ལ་ད་རེས་དེ་ཆོས་ཞུ་ལ་བཅར་མཁན་ད་ཅིག་མི་འབོར་ཕལ་ཆེར་30000་ཟིན་འདྲ་ཆགས་ཀྱི་འདུག་ཨ་ནི་དེ་ཡིན་དུས་ཙང་ནས་ད་གཙོ་བོ་ད་ལྟ་གྲ་སྒྲིག་གནང་མཁན་དེ་ད་ལྟ་ལམ་རིམ་གསུང་ཆོས་ཀྱི་ཨ་ནི་གོ་སྒྲིག་ཚོགས་ཆུང་གི་དེ་འདྲས་ཐུགས་འགན་བཞེས་བྱས་ནས་གྲ་སྒྲིག་དཔེ་མ་སྲིད་ཚགས་ཚུད་པོ་ཞེ་པོ་ཞིག་གནང་ཤག་ཨ་ནི་དེ་ནས་ད་ས་གནས་ས་ཐོག་གི་ས་གནས་འགོ་འཛིན་ལས་ཁུངས་ཡོད་རེད། དེ་ག་ནང་བཞིན་ཅིག་ག་རེ་ཟེར་དགོས་རེད། ད་འགན་འཁྱེར་མཁན་ཅིག་ས་གནས་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་དང་ད་དེ་འདྲ་མང་པོ་ཞིག་ཡོད་རེད། དེ་ཚང་མས་ཀྱི་གང་ལྟར་ཅིག་གི་ཕ་གི་ལ་ཆོས་ཞུ་སྐབས་ལ་མི་མང་ཚོ་ལ་སྐུ་ངལ་མ་འཕྲད་པའི་ཆེད་དུ་ད་ཅིག་ཕ་གི་ལ་གུར་རྒྱག་ཡས་ལ་མཚོན་པའི་དེ་ག་ནང་བཞིན་ཅིག་དེ་བ་ལ་ཡང་ཅིག་གི་སྤྱི་ཚོགས་ཞབས་ཞུ་ད་ཅིག་གཙང་སྦྲ་འཕྲོད་བསྟེན་བྱེད་ཡས་ལ་མཚོན་པའི་དེ་ག་ནང་བཞིན་ཅིག་སྨན་ཁང་གི་ཞབས་ཞུ་ཡས་ལ་མཚོན་པའི་དེ་ཚོ་ཚང་མ་གང་ལྟར་ཅིག་གི་གྲ་སྒྲིག་གང་ལྟར་ཅིག་ཚགས་ཚུད་པོ་དང་ཡག་པོ་ཞེ་པོ་ཞིག་གནང་ཤག་ཅེས་ཞུ་ཡ་ཡིན་ལགས། ད་རེས་ད་ཅིག་མང་ཆེ་དེ་ཆོས་ཞུ་བ་དེ་ཨ་ནི་སེར་མོ་བ་ཆགས་འདུག་ཨ་ནི་དེ་མི་སྐྱ་ཆེ་ཨ་ནི་ད་ཁྱོན་བསྡོམས་ཀྱི་ག་ཚོད་རེད། ད་རེས་དེ་ལ་ད་གཙོ་བོ་འདྲ་བོ་དེ་ཆོས་ཞུ་བཅར་མཁན་30000་ཞིག་དེ་འདྲ་ཆགས་ཤག་དེ་ནང་ནས་ད་གཙོ་བོ་འདྲ་བོ་དེ་ད་ལྟ་དགེ་འདུན་པ་རྣམ་པ་རེད་ཤག་དེ་ག་ནང་བཞིན་ད་ཕྱི་རྒྱལ་ནས་ཕལ་ཆེར་མི་2000་ལྷག་ཅིག་དེ་འདྲ་ཕེབས་ཡོད་ས་རེད། ལའང་འདི་བྱས་ཨ་ནི་ད་ལྟ་ཅིག་མང་ཚོགས་ཀྱིས་དེ་འདྲ་ཕེབས་ཤག་ད་རེས་དམིགས་བསལ་ཞུ་ཡ་ལ་ང་ཚོ་འདི་ལ་ཕྱི་རྒྱལ་བ་2000་4000་ཞིག་ཕེབས་ཡོད་གསུངས་འདུག་ཨ་ནི་ཁོ་རང་ཚོ་ལ་དཀའ་ངལ་ཁེ་ཁེ་མེད་པ་དེ་ལ་ཆོས་ཞུ་ཡ་གི་ཨ་ནི་ཅིག་དེ་འདྲ་མཐུན་རྐྱེན་ཐོབ་ཤག་འདི་སྐོར་ལ་སྐུ་ངོ་ཅིག་གསུངས། ད་ལྟ་ཕྱི་རྒྱལ་ད་ཁ་སང་ལམ་རིམ་ཚོགས་ཆུང་ལ་ད་ལྟ་ཅིག་གི་དེབ་སྐྱེལ་བྱས་ཏེ་4000་ཙམ་ཅིག་བྱས་ཡོད་ས་རེད། ཨ་ནི་ས་གནས་ལ་དངོས་སུ་བཅར་མཁན་དེ་ད་ཕལ་ཆེར་2000་ལྷག་ཞིག་3000་ཟིན་མ་ཟིན་ཅིག་དེ་འདྲའི་མ་གཏོགས་ཕེབས་ཡོད་ས་མ་རེད། ད་དེ་ནས་གཙོ་བོ་དེ་ནས་ད་ལྟ་ས་གནས་ཕྱི་རྒྱལ་ཁག་ཕེབས་མཁན་ཚོ་གིས་ད་ཅིག་གི་ད་ལྟ་ལམ་རིམ་ཚོགས་ཆུང་གོ་སྒྲིག་གནང་མཁན་རེད། ཨ་ནི་ས་གནས་རེད། དེ་འདྲའི་གི་ད་ཅིག་ཁོང་ཚོར་སྐུ་ངལ་མ་འཕྲད་པའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་གོ་སྒྲིག་དང་མཐུན་འགྱུར་དེ་འདྲས་གནང་ཡོང་དུས་ཙང་ནས་ཨ་ནི་དམིགས་བསལ་ད་ལྟ་སྐུ་ངལ་འཕྲད་པ་དེ་འདྲ་གང་ཡང་བྱུང་མ་སོང་ཞེས་ཞུ་ཡ་ཡིན། ཨ་ནི་ད་ཕྱི་ཚེས་3་ཉིན་དེ་ལ་ད་ཆོས་འབྲེལ་གྲུབ་དགོས་རེད། ཨ་ནི་དེ་ནས་གྲུབ་བྱས་མར་སྦེང་ལོར་ཆིབས་བསྒྱུར་གནང་བྱས་ཡང་སྦེང་ལོར་ལ་ཅིག་མཛད་འཆར་ཁག་ཅིག་ཡོད་གསུངས་འདུག་ཨ་ནི་འདི་སྐོར་ལ་སྐུ་ངོ་ཅིག་ལགས། ད་ལྟ་ལམ་རིམ་གསུང་ཆོས་དེ་ཕྱི་ཚེས་3་ཉིན་མོ་དེ་འདྲ་གྲུབ་འགྲོ་བ་ཨ་ནི་4་ལ་མར་སྦེང་ལོར་ཕེབས་ཐོན་གནང་བྱས་ནས་ཨ་ནི་5་དང་6་ལ་ང་ཚོ་སྦེང་ལོར་ལ་ད་ལྟ་ཕ་གིའི་ཏ་རིག་ཚེས་5་ཉིན་མོ་དེ་ད་ལྟ་སྦེང་ལོར་ལ་སློབ་གྲྭ་ད་ལྟ་བི་ཤོབ་གོར་ཌོན་སློབ་གྲྭ་ཞིག་ཡོད་རེད། ད་ལྟ་སྦེང་ལོར་ནང་ད་སློབ་གྲྭ་སྙན་གྲགས་ཆེ་ཞིག་རེད། དེ་ལ་ཨ་ནི་ཁོང་ཚོ་ཕ་གིར་གདན་ཞུ་གནང་བྱས་བྱས་ནས་དེ་ལ་ཨ་ནི་ཕ་གིའི་དགེ་ལས་དང་སློབ་ཕྲུག་ཚོ་ལ་བཀའ་སློབ་གནང་ཡ་ཞིག་དེ་འདྲའི་ཐུགས་གཏན་འཁེལ་དུ་ཡོད་རེད། ཨ་ནི་ཚེས་6་ཉིན་མོ་དེ་ད་ལྟ་སྦེང་ལོར་ནང་ལ་ཨ་ནི་མཐོ་རིམ་སློབ་གྲྭ་ད་ལྟ་ཁྲའིསི་ཡུ་ནི་ཝར་སི་ཊི་བྱས་བྱས་ནས་ད་ཅིག་སྦེང་ལོར་ནང་ལ་སྙན་གྲགས་ཆེ་བའི་གཙུག་ལག་སློབ་གྲྭ་ཆགས་བསྡད་ཡོད་རེད། དེ་ལ་ཨ་ནི་ཁོང་ཚོ་ཅིག་གི་ཕ་གི་ལ་རྒྱལ་སྤྱིའི་གི་གང་ལྟར་ཚོགས་འདུ་ཞིག་དེ་འདྲ་གནང་གི་ཡོད་རེད། དེའི་གི་དབུ་འབྱེད་ལ་ཨ་ནི་སྐུ་མདུན་གདན་འདྲེན་ཞུས་ནས་དེ་ཆིབས་བསྒྱུར་གནང་གི་ཡོད་རེད་ཅེས་ཞུ་ཡ་ཡིན་ལགས། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཁ་སང་རྒྱ་གར་དང་བལ་ཡུལ་གཉིས་ནང་གི་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་ནས་འཛིན་རིམ་10་པའི་སློབ་མ་རྣམས་ལ་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། ཟབ་སྦྱོང་མཇུག་སྒྲིལ་མཛད་སྒོའི་སྐུ་མགྲོན་གཙོ་བོར་དཔལ་ལྡན་སྲིད་སྐྱོང་དང་ཤེས་རིག་བཀའ་བློན་གཅིག་ལྕོགས་མཁས་དབང་བློ་བཟང་སེང་གེ་མཆོག་ཕེབས་གནང་སྟེ་ཟབ་སྦྱོང་ནང་ཞུགས་མཁན་སློབ་མ་ཡོངས་ལ་སྣེ་ཁྲིད་དགེ་རྒན་རྣམ་པའི་བརྒྱུད་ཕྱག་འཁྱེར་གནང་བ་མ་ཟད་སློབ་ཕྲུག་རེ་རེར་མཇལ་དར་སྒྲོན་གནང་ཡོད་པ་རེད། སྐུ་མགྲོན་གཙོ་བོ་མཆོག་གིས་མཇུག་སྒྲིལ་གསུང་བཤད་ནང་གཞི་རྒྱ་ཆེ་བའི་འགོ་ཁྲིད་ཟབ་སྦྱོང་ཐེངས་དང་པོ་དེ་བཞིན་འཆར་གཞི་བཏིང་བ་དང་རེ་བ་བརྒྱབ་པ་ནང་བཞིན་གྱིས་གྲུབ་ཡོད་པ་དང་། བོད་ནང་གི་བོད་མིའི་མངོན་འདོད་དེ་ཚོ་བསྒྲུབ་རྒྱུར་སློབ་ཕྲུག་ཚོ་དམིགས་བསལ་འགན་ཡོད་པ་ནམ་ཡང་མ་བརྗེད་པ་བྱེད་དགོས་པའི་ལམ་སྟོན་གསུང་བཤད་འདི་ལྟར་གནང་ཡོད། ད་དེ་ཁ་སང་ཞུས་པ་ནང་བཞིན་ང་ཚོ་འགྲོ་སོང་བཏང་བྱས་ང་ཚོ་ཁ་སང་ང་ཚོ་བཀའ་མོལ་བྱུང་སོང་བ་ག་རེ་རེད། I, us, urgency and action. ད་I ཚང་མ་གཅིག་པ་གཅིག་རྐྱང་ཧ་གོ་སོང་བ་ད་I རེད་བ། We ཡི་གེ་གཅིག་པ་རེད་འདུག་བ། ཤ་ར་གཅིག་པའི་བོད་རིགས་སྤུན་ཟླ་འཛིན་གྲྭ་10པའི་སློབ་ཕྲུག་ཚོ། Urgency ནི་ཧ་གོ་སོང་བ། ད་རང་ཤོད་མཁན་བག་གྲོ་ལ་གཙོས་པའི་ཆབ་སྲིད་བཙོན་ཟུར་དང་ནི་དེ་བོད་ནང་གི་གནས་སྟངས་དང་སྤྱི་ཡོངས་གོ་རྟོགས་ཡོད་རྣམ་པ་ཚོ་ཐོས་ཡོང་དུས་སྐབས་ལ་ཛ་དྲག་རེད་འདུག་རེད་མི་འདུག་བས། འདི་ནང་ནས་urgency ཛ་དྲག་ཆེ་ཤོས་དེ་ག་རེ་རེད་ཟེར་ན་རྣམ་པ་ཚོ་འཛིན་གྲྭ་10པ་རེད། མཇུག་མ་ལོ་འཛིན་གྲྭ་11འགྲོ་ཡ་རེད། རྣམ་པ་ཚོ་སློབ་ཚན་ཅིག་བདམས་ཡ་རེད། འདི་ལ་གདམ་ག་ཡོད་རེད་པས། ཡོད་རེད་པས། ཡོད་མ་རེད་པ། འཛིན་གྲྭ་11འགྲོ་ཡ་རེད་པ། གདམ་ག་འདུག་པས། འཛིན་གྲྭ་12བོར་བཏང་ཡ་རེད་པ། གདམ་ག་འདུག་པས། གདམ་ག་འདུག་པས་མི་འདུག་པས། མི་འདུག་པ། ད་དེ་ཡིན་དུས་སྐབས་ལ་ལོ་གཉིས་རྗེས་ལ་རྣམ་པ་ཚོ་ནང་ནས་ད་ལན་90%ཐོན་མཁན་སློབ་ཕྲུག་13བྱུང་ཡོད་རེད། ད་མཇུག་མ་ལོ་གཉིས་རྗེས་ལ་ང་ཚོའི་རེ་བ་130བྱེད་དགོས་རེད། ད་དེ་ཁྱེད་རང་ཚོ་ནང་ནས་130ཡོད་དམ་མེད། ད་ལྟ་རང་ནས་སེམས་ཐག་གཅོད་དགོས་རེད། ད་ཡིན་བསམ་ན་ག་རེ་བྱེད་ཀྱི་རེད། ཆགས་ཀྱི་རེད། མིན་བསམ་ན་ཆགས་ཀྱི་མ་རེད། དེ་ཐག་ཆོད་ཆོག་ད་འདི་ནས་འཛིན་གྲྭ་12ཡིག་ཚད་ཡག་པོ་བཏང་བྱས་མཐོ་སློབ་འགྲོ་དགོས་ཀྱི་རེད། སློབ་ཚན་གདམ་དགོས་ཀྱི་རེད། དེ་ནས་ད་བརྒྱ་ཆ་ག་ཚོད་ཡག་ག་རག་པ་ཡིན་ན་ཡང་ཁྱེད་རང་ཚོ་མཐོ་སློབ་ཡག་ག་ཚུད་དགོས་རེད་ད། རེད་བ། ཡག་ག་ཚུད་པ་ཡིན་ན། འདི་ལ་དཔག་པའི་ལག་ཁྱེར་ཡག་ག་རག་གི་རེད། དགེ་རྒན་ཡག་ག་ཡོང་གི་རེད། སློབ་སྦྱོང་ཡག་ག་ཤེས་ཀྱི་རེད། འདི་ལ་དཔག་པའི་ལས་ཀ་ཡག་ག་རག་གི་རེད། མུ་མཐུད་སློབ་སྦྱོང་གནང་མཁན་ཡིན་པ་ཡིན་ན། ལས་ཀ་ཡག་ག་རག་པ་ཡིན་པ་ཡིན་ན། རྣམ་པ་ཚོ་ཉོ་ཆ་ག་རེ་རྒྱག་གི་ཡིན་ནའི་རྒྱག་ཡ་རེད། ཕ་མ་ལ་ཡིན་པ་ཡིན་ནའི་ཡང་། བཀའ་དྲིན་ཆེ་བའི་ཕ་མ་རེད་བ། གཟིགས་རྟོག་གནང་ཐུབ་ཀྱི་རེད། དེ་ནས་སྤྱི་པ་དང་རྩ་དོན་ལ་ཡིན་ནའི་ནུས་པ་ལྡན་པའི་ཐོག་ནས་ཞབས་ཕྱི་ཞུ་ཐུབ་ཀྱི་རེད། ལས་སླ་པོ་རེད་དོ་མ་རེད་དོ། དེ་སོང་ཙང་ད་རེས་ནས་བྱས་བྱས་འཛིན་གྲྭ་12མ་ཐོན་བར་དེ་ནས་མཐོ་སློབ་འགྲོ་བའི་སྐབས་ལ་མཐའ་མ་འདི། མཐའ་མ་འགན་སུ་ལ་ཡོད་རེད་ཟེར་ན་ཁྱེད་རང་ཚོ་རང་ལག་པ་ཡོད་རེད་མ་གཏོགས་གཞན་པ་ལ་ཡོད་མ་རེད་ད། སློབ་གྲྭ་ཐོན་མཁན་མི་འདུག་ད་ཅི་ཅི་འགྲིག་མེད་སློབ་སྦྱོང་བྱེད་ཀྱི་མེད་ཟེར་ནས་ཁྱེད་རང་ཚོ་མ་གནང་བ་རེད། དགེ་རྒན་ཏན་ཏན་འཐུས་ཤོར་འགྲོ་སྲིད་ཀྱི་རེད། མཚམས་མཚམས་ཡོང་གི་འདུག་དེ་འདྲས་ཡོང་བའི་སྐབས་ལ་ཡིན་ནའི་སློབ་སྦྱོང་གནང་ཡའི་འགན་དེ་རྣམ་པ་ཚོ་ལ་ཡོད་རེད། རེད་བ། དེ་སོང་ཙང་ཨ་ནི་ཡིན་གཅིག་མིན་གཅིག་སློབ་སྦྱོང་ཡག་པོ་གནང་རོགས་གནང་བྱས་བྱས་ཞུ་ཡ་ཡིན། ཁ་སང་ང་ཝ་ཤིང་ཊོན་ཌི་སི་འགྲོ་བའི་སྐབས་ལ་ཕྱི་རྒྱལ་མི་ང་ཚོ་ངོ་ཤེས་མ་ཐུག་དུས་ཁོང་ཚོ་ག་རེ་ཟེར་གི་འདུག་བོད་པ་ཁྱེད་རང་ཚོ་ལ་རྒྱབ་སྐྱོར་བྱེད་དགོས་དོན་འདི། དང་པོ་གོང་ས་མཆོག་ཁོང་བཀའ་དྲིན་བརྟེན་ནས་རེད། གཉིས་པ་དེ་ག་རེ་རེད། བོད་པ་ཚོ་ཡ་རབས་བཟང་སྤྱོད་ཀྱི་མི་རེད། གསུམ་པ་དེ་ག་རེ་རེད། དྲང་བདེན། བཞི་པ་དེ་ག་རེ་རེད། དཀའ་ལས་རྒྱག་མཁན། Humility, integrity and hard work. འདི་རེད། འདི་ལ་བརྟེན་བྱས། ད་ང་ཚོའི་བོད་པ་ལ་རྒྱབ་སྐྱོར་མ་བྱས་ན་འགྲིག་གི་མ་རེད་བསམ་པའི་ཐོག་ནས་མང་པོ་ཞིག་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་མ་གཏོགས་གཅིག་པས་ཨ་རི་ལྟ་བུ་ཆ་བཞག་པ་ཡིན་ན། ཨ་རི་ལ་བོད་པ་དང་རྒྱ་མི་བརྩིས་པ་ཡིན་ན་རྒྱ་མི་མང་ང་ཡོད་རེད། དེ་ག་ནང་བཞིན་ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་ཀྱིས་ད་རེས་ས་ཐག་རྒྱང་པོ་དང་ས་ཕྱོགས་གང་ས་ནས་ཆེད་མངགས་འཛིན་རིམ་10པའི་ན་གཞོན་སློབ་མ་ཤ་སྟག་འབོད་འགུག་གིས་ཟབ་སྦྱོང་སྐོང་ཚོགས་བྱེད་ཐུབ་པ་མ་ཟད། ཟབ་སྦྱོང་ཚགས་ཚུད་བྱུང་བར་དགའ་ཚོར་ཆེན་པོ་བྱུང་ཡོད་སྐོར་གསུངས་གནང་བ་དང་། སློབ་མ་ཚོས་ད་རེས་གནས་ཚུལ་གསར་པ་སོགས་ཤེས་བྱ་ཡོན་ཏན་མང་པོ་ཞིག་ཐོབ་ཡོད་པ་དེ་དངོས་སུ་ལག་བསྟར་དང་མུ་མཐུད་ཉམས་ཞིབ་སློབ་སྦྱོང་བྱེད་རྒྱུ་གལ་ཆེན་པོ་ཆགས་ཡོད་ཅེས་དང་། མི་རབས་གོང་མ་ཚོས་བོད་ཀྱི་རྩ་དོན་གསོན་པོ་གནས་ཐུབ་པ་དང་མཇུག་སྐྱོང་ཐུབ་རྒྱུའི་འགན་འཁུར་བཞེས་ཡོད་པ་ལྟར། བོད་ཀྱི་རྩ་དོན་མཇུག་སྐྱོང་གནང་མཁན་སློབ་མ་ཚོས་དེ་ལྟར་བྱ་དགོས་སྐོར་གསུང་བཤད་གནང་ཡོད་པ་རེད། ད་ཞག་མ་བརྒྱད་ཀྱི་རིང་ལ་ཡང་ང་ཚོ་ཆོས་ཕྱོགས་འདྲ་བོ་ཅིག་ནས་ཅིག་གི་དཔེ་མཚོན་འདྲ་བོ་བཤད་པ་ཡིན་ན། ད་ཨེམ་པ་ཝར་མེན་ཊི་འདྲ་བོ་ཞིག་ཨེམ་པ་ཝར་འདྲ་བོ་བྱས་པ་རེད། ཁྱེད་རང་ཚོ་ལ་ཡང་དབང་ལུང་མན་ངག་འདི་འདྲ་ད་དཔེ་དེ་བ་ལ་ཡང་མི་17ཙམ་ཅིག་ཕེབས་བྱས། ད་དཔེ་ཉི་མ་བརྒྱད་ཀྱི་རིང་ལ་ཡང་དངོས་གནས་དྲང་གནས་དེ་འདྲ་གནང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་དབང་ལུང་མན་ངག་དེ་ཚོ་གནང་ཚར་བའི་དེ་ཚོ་ཞུས་ཚར་བའི་རྗེས་ལ་ཡ་ད་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། ད་ང་སྤྱི་ཚོགས་ནང་ད་དེ་འདྲ་ཡོང་གི་མི་འདུག་དཔེར་ན་དབང་མང་པོ་ཞུ་གར་འགྲོ་གི་ཡོད་རེད། དུས་འཁོར་དབང་ཆེན་ནས་མཚོན་པའི། ཡིན་ན་ཡང་འདི་མཐའ་མ་གི་བྱེད་ཡས་འདི་བྱེད་ཀྱི་ཡོད་མ་རེད། དེ་བྱས་མཐའ་མ་དེ་ག་རེ་རེད་ཟེར་ན་ཉམས་ལེན་བྱེད་དེ་རེད་བ། བྱེད་དུས་དབང་ཅིག་ཞུས་པ་ཡིན་ན་འདི་མཉམ་དུ་ལ་ཡ་མཉམ་དུ་ལ་གདམས་ངག་ཅིག་གནང་གི་ཡོད་རེད། འདི་ཉམས་ལེན་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ང་ཚོས་བྱེད་ཀྱི་ཡོད་མ་རེད་ད། དེ་སྒང་དེ་ལ་ཡ་ཨ་ནི་དབང་གི་རྫས་འདྲ་བོ་དེ་དཔེར་ན་བུམ་པ་ཡིན་ན་མགོ་ལ་ཡ་རག་སོ་རག་པ་བྱུང་ན་ད་དེ་བ་གང་གི་ཡོད་རེད་བ། བྱེད་དུས་ཙམ་པ་ད་ཁྱེད་རང་ཚོ་ལ་ཡ་དངོས་གནས་དྲང་གནས་ཅིག་གི་ད་བྱེ་མ་བརྒྱད་ཀྱི་རིང་ལ་ཡ། ད་ཨིན་ཕོར་མེ་ཤིན་ནི་རེད། གནས་ཚུལ་ཤེས་རྟོགས་མང་པོ་ཅིག་གིས་ད་མཐོང་རྒྱ་ཐོས་རྒྱ་བྱུང་ཡོད་རེད། བྱས་ཙང་འདི་མུ་མཐུད་བྱས་ཉམས་ལེན་བྱེད་དགོས་ཡ་འདི་ཉམས་ལེན་གནང་ཡས། དེ་ནས་ཕར་རྒྱ་སྐྱེད་བྱས་ད་དུང་མུ་མཐུད་བྱས་འདི་སྒང་ལ་ཡ་ཉམས་ཞིབ་གནང་ཡས། སློབ་སྦྱོང་གནང་ཡས། དོ་སྣང་གནང་ཡས། འདི་ང་ལས་ཀ་མ་སོང་ད་འགོ་འདི་དེ་ནས་བཙུགས་དགོས་ཡོད་རེད་བསམ་གྱི་འདུག་བྱས་དུས་འདི་མུ་མཐུད་བྱས་གནང་རོགས་གནང་ཟེར་བྱས་འདི་ཞུ་ཡས་ཡིན། སྔོན་མ་གི་མི་རབས་གོང་མ་ཚོས་ཀྱི་འགན་ཁུར་གཉིས་གནང་བཞག་པ་དེ་བོད་དོན་རྩ་དོན་གསོན་པོ་ལ་གནས་ཡས་དང་། རྩ་དོན་དེ་མཇུག་སྐྱོང་མཁན་དེ་ཨ་ནི་རྦད་དེ་གང་ལྟར་ཧྲ་ཏག་ཏག་ཅིག་བཟོ་ཡས་འགན་ཁུར་བཞེས་པ་རེད། འགན་ཁུར་དེ་ཏག་ཏག་བཞེས་ནས་ད་དེ་འགན་དེ་ལ་ཡ་རྩ་དོན་གསོན་པོ་གནས་བསྡད་ཡོད་རེད། འགན་ཁུར་བཞེས་མཁན་ཧྲ་ཏག་ཏག་བྱས་བྱས་སྒྲིག་འཛུགས་ནང་སླེབས་བསྡད་འདུག་ག་ད་ཁོང་རྣམ་ཚོས་ཀྱི་དགོངས་པ་འདི་བཞེས་བྱས་ད་མ་འོངས་པའི་བོད་ཀྱི་གནད་དོན་དེ་རྒྱུན་རིང་པོ་ཅིག་གལ་ཏེ་སླེབས་པ་ཡིན་ན། རྩ་དོན་ཧྲ་ཏག་ཏག་གནས་གསོན་པོ་ལ་གནས་ཐུབ་ཡས་འདི་མཇུག་སྐྱོང་མཁན་འདི་ད་ཁྱེད་རང་ཚོ་ཆགས་བསྡད་ཀྱི་འདུག་ཨ། འོ་ཅི་ཟེར་བ་འདི་དཔེ་འདི་འདུག་ཟེར་ཅིག་དྲངས་པ་ཡིན་པ་ཡིན་ན། ཨ་ནི་ཏག་ཏག་འདྲ་པོ་ཅིག་ང་ཚོ་འགྲོ་བསྡད་ཀྱི་འདུག་ཞེ་ད་ངས་འདིའི་བརྒྱུད་ནས་ག་རེ་ཞུ་གི་ཡོད་ཟེར་ན། ང་རང་ཚོ་མི་རེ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 ་ལ་ཡ། སྤུ་གུ་རེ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 ་ལ་ཡ། ཨ་ནི་རེ་བ་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འདི་རེ་བ་འདི། ད་ཨེག་སི་པེག་ཊེ་ཤན་ཟེར་གྱི་རེད་བ། དེའི་གི་དེ་འདྲ་ཅིག་ང་སྒང་ལ་ཡོད་ས་རེད་བསམ་པ་ཅིག་གི་འགན་ཁུར་གྱི་ཐོག་ནས་སོ་སོའི་སློབ་སྦྱོང་རེད། ནམ་རྒྱུན་གྱི་དོ་སྣང་རེད། གང་ཅིའི་ཐད་ལ་ཡ་དེ་འདྲ་གནང་ཐུབ་པ་ཡིན་ན། ཨ་ནི་གང་ལྟར་དང་པོ་ལ་ཡ་ངས་ཞུ་རྒྱུ་བྱུང་། ཨ་ནི་རྒྱ་མི་ཡིན་པ་ཡིན་ན་ཡང་ཤེས་ཀྱི་རེད། ཁོ་ཚོས་ལྟ་གི་རེད། ཨོ་ད་མ་འོངས་པ་དེ་འདྲ་དངོས་གནས་དྲང་གནས་སྤུ་གུ་འདི་ཚོ་བྱེད་སྟངས་ལ་ཐུབ་པ་ཡིན་ན། ང་ཚོ་དེ་རྒྱུན་རིང་པོ་ཅིག་གང་ལྟར་བོད་ཀྱི་སྒང་ལ་དབང་སྒྱུར་བྱས་འདི་ཐུབ་ཡ་ཁོ་རང་ཁག་པོ་རེད་ཤག་བསམ་ཡ་དེ་འདྲའི་བཟོ་ན་སུས་བཟོ་གི་རེད་ཟེར་ན་ཁྱེད་རང་ཚོས་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་ཡང་སློབ་གྲྭ་སྡེ་ཁག་ཁག་ལྔའི་སྐུ་ཚབ་ནས་ཟབ་སྦྱོང་འདིའི་ཐོག་ནས་ཤེས་ཡོན་དང་གནས་ཚུལ་གསར་པ་ཤེས་རྟོགས་གང་བྱུང་བ་བཅས་ཕན་ཐོགས་ག་ཚོད་བྱུང་ཡོད་མིན་སྐོར་གྱི་མྱོང་ཚོར་ཡང་གསུངས་གནང་ཡོད་པ་རེད། ཐེངས་འདིའི་ཟབ་སྦྱོང་ལ་རྒྱ་གར་དང་བལ་ཡུལ་གཉིས་ནས་སློབ་གྲྭ་ཁག་31་གི་སྣེ་ཁྲིད་དགེ་རྒན་32་དང་། འཛིན་རིམ་10་པའི་སློབ་མ་310་མཉམ་ཞུགས་བྱས་ཡོད་པ་དང་། འགྲོ་གྲོན་ཧིན་སྒོར་235་བཏང་ཡོད་པ་རེད་འདུག་ཟབ་སྦྱོང་མཇུག་སྒྲིལ་དང་བསྟུན་སློབ་ཕྲུག་ཚོ་རང་རང་སོ་སོའི་སློབ་གྲྭར་ཕྱིར་ལོག་ཞོར་ལ། ལམ་བར་རྒྱལ་ས་ལྡི་ལི་དང་རྡ་ས་སོགས་ཉེ་འཁོར་གྱི་ཤེས་ཡོན་བསྟི་གནས་ཁང་སོགས་ལ་ལྟ་སྐོར་འགྲོ་རྒྱུའི་མཐུན་རྐྱེན་ཡང་བསྐྲུན་གནང་འདུག་བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཕྱི་ཟླ་12་པའི་ཚེས་31་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིའི་སྤྱི་ཁྱབ་བློན་ཆེན་ཟུར་པ་ལྕམ་སྐུ་ཤི་ལ་དིག་ཤིད་མཆོག་དང་མཇལ་འཕྲད་གནང་སྟེ། ཕྱི་ལོ་གསར་བཞད་ལ་འཚམས་འདྲི་ཞུས་གནང་བ་དང་། ལྕམ་སྐུ་ཤི་ལ་དིག་ཤིད་མཆོག་ལོ་ངོ་15འི་རིང་ལྡི་ལི་སྤྱི་ཁྱབ་བློན་ཆེན་གྱི་ལས་ཁུར་ཞུས་པའི་རིང་བོད་མིར་རྒྱབ་སྐྱོར་གནང་ཡོད་པར་བཀའ་དྲིན་རྗེས་དྲན་དང་། མུ་མཐུད་བོད་དོན་ཐོག་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་གནང་འདུག་ཀན་ལྷོ་ཁུལ་བསང་ཆུ་རྫོང་འབོ་ར་དགོན་པའི་དགེ་འདུན་པ་དགེ་འདུན་རྒྱ་མཚོ་ཞུ་བ་ཞིག་ལ། བསང་ཆུ་རྫོང་མི་དམངས་ཁྲིམས་ཁང་ཟེར་བས་ལོ་6་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཞིག་ཐོན་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་གནས་ཚུལ་སྤེལ་གསལ་ལ། ཕྱི་ལོ་2012་ལོའི་ཟླ་བ་12་པའི་ནང་ཁུལ་དེའི་བོད་མི་གཟུངས་འདུས་སྐྱབས་ལགས་ཀྱིས་རྒྱ་ནག་གཞུང་ལ་ཞི་རྒོལ་གྱི་རང་ལུས་མེར་སྲེག་བཏང་བའི་ཉིན་མོ་གཅིག་གི་རྗེས་ལ། འབོ་ར་དགོན་པའི་དགེ་འདུན་པ་དགེ་འདུན་རྒྱ་མཚོ་ལགས་དང་བློ་བཟང་འཕགས་པ་ལགས། འཇམ་དབྱངས་བཟོད་པ་ལགས། འཇམ་དབྱངས་བློ་གྲོས་ལགས། དེ་བཞིན་འཇམ་དབྱངས་རྒྱ་མཚོ་ལགས་བཅས་རྒྱ་ནག་གཞུང་གི་སྤྱི་བདེ་ཉེན་རྟོག་མི་སྣས་འཛིན་བཟུང་གིས། ཟླ་བ་ཁ་ཤས་རིང་བཀག་ཉར་བྱས་རྗེས་དགེ་འདུན་རྒྱ་མཚོ་ལགས་མ་གཏོགས་དགེ་འདུན་པ་གཞན་བཞི་དུས་ཡུན་སོ་སོར་གློད་གྲོལ་བཏང་ཡོད་འདུག་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་དགེ་འདུན་རྒྱ་མཚོ་ལགས་འཛིན་བཟུང་གིས་ལོ་1་ལྷག་བཀག་ཉར་བྱས་རྗེས། 2013་ལོའི་ཟླ་བ་12་པའི་ཚེས་10་ཉིན་མོར་བསང་ཆུ་རྫོང་མི་དམངས་ཁྲིམས་ཁང་ཟེར་བས་ཁོང་ལ་བསམ་བཞིན་དུ་མི་བསད་པའི་ཉེས་མིང་འོག་ལོ་6་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད་འདུག་དགེ་འདུན་རྒྱ་མཚོ་ལགས་ཀྱིས་ཁྲིམས་བཤེར་སྐབས་ཁོང་ལ་ཉེས་འཛུགས་བྱས་པ་དེ་དག་ངོས་ལེན་བྱས་མེད་ཀྱང་། རྫོང་མི་དམངས་ཁྲིམས་ཁང་ཟེར་བས་ཁྲིམས་ཐག་བཅད་ཡོད་པ་རེད་འདུག་རང་ལོ་47་སོན་པའི་དགེ་འདུན་རྒྱ་མཚོ་ལགས་ཀན་ལྷོ་ཁུལ་བསང་ཆུ་རྫོང་འབོ་ར་གྲོང་ཚོའི་ལྷ་བུན་ཐང་རི་ག་མ་གྲོང་སྡེ་ནས་ཡིན་པ་དང་། མའི་མིང་ལ་བསོད་ནམས་མཚོ་ཟེར་གྱི་འདུག་ལ། རང་ལོ་80་ཡིན་འདུག་ཡང་བོད་ཟླ་11་པའི་ཚེས་6་དང་སྤྱི་ཟླ་དང་པོའི་ཚེས་6་ཉིན་ངན་པ་དགུ་འཛོམས་འཁེལ་གྱི་ཡོད་པ་དང་། ཉིན་མོ་དེར་ལས་དོན་གལ་ཆེ་བའི་རིགས་གནང་སྲོལ་མེད་པ་རེད། ཉིན་མོ་དེ་གཞུང་འབྲེལ་གུང་སེང་ཡང་ཡིན་པ་རེད། ངན་པ་དགུ་འཛོམས་ཟེར་བ་དེ་ཐོག་མར་བྱུང་ཚུལ་དང་ཉིན་དེར་སྤང་བླང་གང་ཞུ་དགོས་མིན་སྐོར་སོགས་ཀྱི་ཐད། བོད་ཀྱི་སྨན་རྩིས་ཁང་གི་སྨན་རྩིས་ཞིབ་འཇུག་སྡེ་ཚན་གྱི་ལྷ་དབང་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་གཤམ་ལ་གཟིགས་འབུལ་ཞུ་གི་ཡིན། ངན་པ་དགུ་འཛོམས་ང་ཚོའི་གི་ད་སྨན་རྩིས་ཁང་ལོ་ཐོ་དང་ཀ་ལེན་ཌར་ནང་དེ་གའི་ནང་ལ་བཀོད་ཀྱི་ཡོད་རེད། དེ་བཀོད་དགོས་ཡས་ག་ཡིན་ཟེར་ན། གནའ་སྔ་མོ་བོད་ས་མ་ཤོར་གོང་ལ་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་གི་གཞུང་འབྲེལ་གུང་སེང་གྲས་ཉི་ཤུ་རྩ་གྲངས་ཅིག་འདུག་བ། ཞོ་སྟོན་དང་། ལྷ་བབས་དུས་ཆེན་དང་། དྲུག་པ་ཚེས་བཞི་དང་། གྲྭ་བཞི་རྩིས་རྒྱག་དང་། ཟེར་མཁན་ད་དེ་འདྲའི་དུས་ཆེན་ཁག་དེ་ཚོའི་ནང་ལོགས་ནས་གཅིག་ངན་པ་དགུ་འཛོམས་ཡོད་རེད། ངན་པ་དགུ་འཛོམས་འདི་བོད་ཁྱོན་ཡོངས་ལ་ཕལ་ཆེར་ངན་པ་དགུ་འཛོམས་བརྩི་གི་ཡོད་ཀྱི་རེད་བསམ་གྱི་འདུག་ངས། གང་ཡིན་ཟེར་ན་ངན་པ་དགུ་འཛོམས་འདི་སྐོར་ལོ་རྒྱུས་འདྲ་བོ་ཅིག་ཞུས་པ་ཡིན་ན། དུས་རབས་11་པའི་ནང་ལོགས་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ཨ་ནི་བརྩམས་གནང་བའི་གི་རྩིས་གཞུང་བཻ་ཌཱུརྱ་དཀར་པོ་ཟེར་བྱས་བྱས། རྩིས་གཞུང་འདི་སྐད་གྲགས་ཆེན་པོ་ཞེ་པོ་རེད་ལ། བོད་ཁྱོན་ཡོངས་ཀྱི་ད་རྩིས་རིག་པ་ཁུངས་གཏུགས་ས་ཅིག་ཆགས་བསྡད་ཡོད་རེད་བ། དེའི་རྩིས་གཞུང་འདིའི་ནང་ལོགས་ཀྱི་ས་བཅད་ལབ་པ་ཡིན་ན་ཨ་ནི་ས་བདག་ལེའུའི་ཁོངས་རེད་བ། ཚེས་གྲངས་ལ་རྒྱུ་བའི་ས་བདག་དང་། ཟླ་བའི་ནང་ལ་རྒྱུ་བའི་ས་བདག་ཟེར་ནས་ཁག་གཉིས་འདུག་བ། ད་དེ་ངན་པ་ཀུན་འཇོམས་ཀྱི་དེ་ལོ་རྒྱུས་དེ་འདིའི་ནང་ལ་ག་འདྲས་འཁོད་བསྡད་རེད་ཟེར་ན། སྲིད་པ་ཆགས་པའི་ལྷ་སྲིན་གྱི་གྲས་ས་བདག་ཕོ་མོ་གཉིས་བྱས། ཁོ་གཉིས་ལ་ཡ། བུ་ཚ་མིང་སྲིང་ལྔ་བྱུང་འདུག་བ། བུ་ཚ་མིང་སྲིང་ལྔ་བྱུང་རྗེས་རྒན་ཤོས་དེ་བུ་བྱས། དེ་མིན་གྱི་བཞི་དེ་བུ་མོ་བྱས། དེ་འདྲས་བྱས་རྗེས་ད་ཁོ་ཚོ་དེ་གས་ང་རང་ཚོ་བོད་པའི་གི་དེ་ཅིག་བཤད་སྲོལ་དང་མ་སོང་ན། བུ་དེ་དང་བུ་མོ་བཞི་དེ་རིམ་པས་རིམ་པས་བྱས་ནས་མཉམ་པོ་སྤུན་ཀྱག་ནང་ཁུལ་བསྡད་རྗེས། སྤུན་ཀྱག་ནང་ཁུལ་བསྡད་རྗེས། དེ་ནི་དེ་འདྲས་འདུག་བ་ཤེས་ཅི་མཉམ་པོ་འཁེལ་བྱས་ཁོ་རྟེན་འབྲེལ་རབ་ཏུ་འཆུག་བྱས་དེ་འདྲས་བྱུང་ཙང་བྱས་ཙང་དེ་དང་པོ་དེ་སྤུན་ཀྱག་མཉམ་པོ་དང་པོ་བསྡད་མཁན་དེ་སྤུ་གུ་སྐྱེ་རྒྱུ་ཆགས་དེ་བོད་ཟླ་11་གི་ཚེས་7་ཉིན་སྐྱེས་པའི་དུས་ཚོད་འཁེལ་འདུག་བ། བྱས་ཙང་དེ་ཉིན་ནི་ཉི་མ་ནག་ཆེན་གསུངས་ཤག་ཉི་མ་ནག་ཆེན། ཉི་མ་ནག་ཆེན་ནང་ནས་ངན་པའི་ནང་གི་ཐ་ཆད་ཟེར་བྱས་དེ་འདྲས་གསུངས་ཤག་དེའི་ཉིན་ཨ་ནི་རྦད་དེ་ཁོང་ཚོ་བསྡད་པ་དེ་ལ་བརྟེན་ནས་ཨ་ནི་རྦད་དེ་འབྱུང་བ་འཁྲུགས། རྦད་དེ་གང་མིན་ཚད་ཀྱི་ཅིག་རྫོགས་པོ་རུ་ཅིག་ཆགས་བྱས་འདི་ལ་བརྟེན་ནས་ཉི་ནག་ཟེར་བྱས་ཉི་མ་ནག་ཆེན་ངན་པའི་ནང་གི་ཐ་ཆད་ཟེར་བྱས་ཁོ་སྡུག་རུས་ཉིན་མཚན་བྱུང་། ད་ཡིན་ནའི་ངན་པ་དགུ་འཛོམས་ཟེར་བྱས་ཡང་གྲངས་ཀ་དགུ་འདྲེན་པ་དེ་འདྲ་གང་རེད་མི་འདུག་ཁོ་རྟེན་འབྲེལ་རོ་འཆུག་ཨ་ནི་སྡུག་པ་ཤེས་བྱའི་མཉམ་པོ་བྱུང་ཙང་ཨ་ནི་མུ་མཐུད་ནས་བྱུང་ཙང་བྱས་ཙང་ངན་པ་དགུ་འཛོམས་ཟེར་བྱས་ཉི་མ་དེ་བཏགས་བཞག་འདུག་བ། བྱས་ཙང་ད་ལྟ་ང་ཚོ་ཀ་ལན་ཌར་དང་ལོ་ཐོའི་ནང་དེ་བ་ལ་ཉི་ནག་ཉི་ནག་ཟླ་བ་རེ་ལ་ཉི་ནག་རེ་རེ་ཡོད་རེད། ཉི་ནག་ཉི་ནག་ཉི་ནག་ཟེར་བྲིས་བཞག་ཡོད་རེད་བ། འོ་དེ་གས་འོ་ཁོ་ཚོ་དེ་གས་མ་བསྡད་པ་དང་མཉམ་པོ་བསྡད་པ་དང་སྤུ་གུ་སྐྱེ་བ་དང་དེ་གས་དུས་ཚོད་འཁེལ་བྱས་ཙང་བྱས་ཙང་དེ་གས་ལ་ཉི་ནག་ཉི་ནག་ཟེར་འཁེལ་བསྡད་རེད། ཉི་ནག་ཟླ་བ་12་ནང་ལོགས་ལ་ཉི་ནག་རེ་རེ་བྱས་ནས་ཉི་ནག་12་འཁེལ་བསྡད་ཡོད་རེད། འོ་དེ་འདྲས་ཟེར་རེད། ད། ངན་པ་དགུ་འཛོམས་ཀྱི་ངན་པ་དགུ་འཛོམས་དང་བཟང་པོ་བཅུ་འཛོམས་ཟེར་བྱས་བྱས་ཉི་མ་གཉིས་དེ་ག་འདྲས་སེ་འཁེལ་བསྡད་ཡོད་རེད་ཟེར་ན། བོད་ཟླ་11་གི་ཚེས་7་གྱི་ཉིན་ཕྱེད་ནས་སང་ཉིན་གྱི་ཉི་མ་ཕྱེད་ཀ་བར་དུ་ངན་པ་དགུ་འཛོམས་ཀྱི་དུས་ཚོད་དེ་འཁེལ་བསྡད་ཡོད་རེད་བ། ད་སང་ཉིན་དེ་བཟང་པོ་བཅུ་འཛོམས་ཟེར་བཏགས་དགོས་ཡ་དེ་གང་ཡིན་ཟེར་ན། ད་དེ་རྟེན་འབྲེལ་ངན་པ་དེ་དང་དེའི་ལྡོག་ཕྱོགས་ལ་ཡང་ནི་བཟང་པོ་བཅུ་འཛོམས་ཟེར་བཏགས་བཞག་པ་ཅིག་ཡིན་ས་རེད། དེ་ཡིན་བཟང་པོ་བཅུ་འཛོམས་ཟེར་བྱས་རྗེས་ཡང་རྩིས་གཞུང་ནང་ལ་ཡང་བཟང་པོ་བཅུ་འཛོམས་སྐོར་ག་གེ་འཁོད་ཡོད་མ་རེད། འཁོད་མི་འདུག་བྱས་ཙང་གང་བྱས་སང་ཉིན་བཟང་པོ་བཅུ་འཛོམས་ཉིན་དེ་ཨ་ནི་ངན་པ་དེ་ལྡོག་ཕྱོགས་ལ་ཡང་བཟང་པོ་བཅུ་འཛོམས་ཟེར་བཏགས་ནས་ཨ་ནི་སོ་སོ་གཉེན་ཉེ་ཚན་དང་དགའ་བོ་དགའ་ཉེ་དང་རེད་བ། གྲོགས་པོ་གྲོགས་མཆེད་དེ་གས་འཛོམས་བྱས་ནས་ཧ་ཧུ་ཟེར་བྱས་བྱས་རྩེད་མོ་རྩེ་བའི་སྐྱིད་པོ་བཏང་ཡོད་འདི་འདྲས་ཤིག་ཡིན་ཆེད་རེད་འདུག་བ། བྱས་ཙང་བཟང་པོ་དེ་བཤད་བེ་གར་ནང་ལོགས་ལ་ས་བདག་ལེའུའི་ཁོངས་ད་ལྟ་འོ་འདི་ལ་ག་རེ་བཤད་ཡོད་རེད་ཟེར་ན། ད་འདི་གཉིས་ལས་ཀ་ར་བོ་ད་གལ་ཆེ་མ་བྱེད་ཀ་མེད་བྱུང་ཟེར་ན་ཨ་ནི་ཡང་ཁོ་དེ་ཅིག་གཏོར་བཅོས་འདྲ་བོ་དེ་འདྲའི་མང་པོ་ཞིག་གསུངས་ཤག་བཤད་ཁོ་རའི་ནང་ལོགས་ལ་ངན་པ་དགུ་འཛོམས་ཉིན་ཨ་ནི་རྒྱལ་བའི་བཀའ་མ་སྒྲོག་ཟེར་ཡས་འདྲ་བོ་ད་དགེ་བཤེས་ཆེ་འདོན་མ་བྱེད་ཟེར་ཡས་སོགས་དེ་འདྲའི་མང་པོ་ཞིག་འཁོད་བསྡད་རེད། འོ་དེ་འདྲས་ཟེར་རེད། དེ་ག་ནང་བཞིན་གཤམ་ལ་བདུན་ཕྲག་འདིའི་བགྲོ་གླེང་ལས་རིམ་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་ཤུགས་གོང་འཕེལ་ཚན་པའི་འབྲེལ་མཐུད་པ་དང་མཉམ་དུ་བཙན་བྱོལ་ནང་གི་བོད་པའི་བུད་མེད་ཚོའི་གནས་སྟངས་སྐོར་ལ་བགྲོ་གླེང་ཞུ་བའི་ལས་རིམ་ཞིག་གཟིགས་རོགས་གནང་། བགྲོ་གླེང་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཉེ་ཆར་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་ཤུགས་གོང་འཕེལ་ཚན་པའི་ངོས་ནས་ད་ལྟ་ས་གནས་འགོ་འཛིན་ཁག་ལྔ་ཡི་གི་ད་བུད་མེད་ས་གནས་འགོ་འཛིན་ཁག་དང་ད་ནང་བཞིན་གྱི་ལས་དྲུང་རེད། རྩིས་པ་རེད། ད་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུས་ལ་ཡོད་པའི་ལས་ཁུངས་ཁག་གི་ད་ལྟ་བུད་མེད་བཅས་ཁྱོན་བསྡོམས་པའི་གི་བུད་མེད་28་ལ་ཡ་ད་ལྟ་བུད་མེད་ནུས་ཤུགས་གོང་འཕེལ་གྱི་སྐོར་ལ་ཡ་ཟབ་སྦྱོང་དེ་ཚོ་གོ་སྒྲིག་གནང་ཡོད་རེད། ད་ཟབ་སྦྱོང་གི་དམིགས་ཡུལ་དེ་གཙོ་བོ་ད་ལྟ་ཅིག་གི་བུད་མེད་ཚོའི་རྒྱུད་ལ་ཡོད་པའི་གི་སོ་སོའི་གི་ནུས་པ་དེ་ཚོ་མར་སྤྱི་ཚོགས་ནང་ལོགས་ལ་ཡ་གང་མང་མང་ཅིག་མར་སྤུངས་ཐུབ་ཡ་དང་ད་ནང་བཞིན་ཅིག་ནུས་པ་ཐོན་ཐུབ་པའི་གི་ཐོག་ལ་ཡ་འདུག་དམིགས་ཡུལ་དུ་བཟུང་གནང་ཤག་དེ་རིང་ང་ཚོའི་བགྲོ་གླེང་ལས་རིམ་ནང་ལོགས་ལ་ཡ་ད་ལྟ་བུད་མེད་ནུས་ཤུགས་གོང་འཕེལ་ཚན་པའི་གི་ད་འབྲེལ་མཐུད་པ་ཚེ་དབྱངས་ལགས་འདུག་ཆེད་ཕེབས་ཞུས་བྱས་ནས་བུད་མེད་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཁྱོན་ཡོངས་ཀྱི་བུད་མེད་ཀྱི་གནས་སྟངས་ག་འདྲ་ཡིན་པ་དེའི་ཐོག་ལ་ཡ་འདུག་བགྲོ་གླེང་ཞུ་ཡས་ཡིན། ངས་ཐོག་མ་དེ་ལ་ཡ་ད་ལྟ་ཚེ་དབྱངས་ལགས་ལ་ཡ་དེ་རིང་འདིར་ཕེབས་བྱས་དུས་ཚོད་བཏང་གནང་བ་དེ་ལ་ཡ་ངས་ཐུགས་རྗེ་གནང་ཞུ་ཡས་ཡིན། ད་ངས་དྲི་བ་དང་པོ་དེ་ཁྱེད་རང་ལ་ཡ་ད་ལྟ་ཁྱེད་རང་གིས་ད་བཙན་བྱོལ་གྱི་ནང་ལོགས་ལ་ཡ་ཅིག་བུད་མེད་ཀྱི་གནས་སྟངས་དེ་ག་འདྲ་ཡོད་མེད་ཐོག་ལ་ཡ་འདུག་སྙན་ཐོ་ཅིག་འདུག་བཏོན་གནང་ཤག་ད་སྙན་ཐོ་དེ་ད་དེ་གི་ཞིབ་འཇུག་གནང་བའི་བརྒྱུད་རིམ་ཐོག་ནས་ཅིག་ཁྱེད་རང་གིས་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་བུད་མེད་ཀྱི་གནས་སྟངས་དེ་ཅིག་ག་འདྲ་ར་ཅིག་གཟིགས་པ་བྱུང་ཡོད་ན་ལགས། འདིའི་སྐོར་ལ་ཡ་ངོ་སྤྲོད་སྙིང་བསྡུས་གནང་རོགས་གནང་ཞུ་ཡ་ཡིན། ད་དེ་འདྲ་རེད་ཤག་ང་ཚོའི་གི་དང་པོ་ཉིད་ལ་གནས་སྟངས་ག་འདྲ་ཡིན་པའི་མ་ཞུས་སྔོན་ལ་ང་རང་ཚོའི་གི་ད་ཚོགས་པ་ཁག་ཡིན་ནའི་རེད། ཨ་ནི་ལྷན་ཁང་ཁག་ཡིན་ནའི་རེད། མང་པོ་ཅིག་ནས་ཨ་ནི་ད་གྲངས་ཐོ་ཉར་ཡ་ཅིག་ཡོད་རེད། Statistics ལབ་ཀྱི་རེད་བ། དེ་ཨ་ནི་ཕོ་མོ་དབྱེ་བ་ཕྱེ་ནས་ཉར་ཡ་དེ་དཔེ་ལུགས་སྲོལ་དེ་མི་འདུག་དེ་བྱེད་དུས་ཨ་ནི་ཕོ་མོ་གནས་སྟངས་དེ་རམ་ས་ཁ་གསལ་པོ་མཐོང་ཐུབ་ཀྱི་མེད་པ་ཅིག་དེ་འདྲའི་གནས་སྟངས་འདུག་ར། ད་དེ་ནས་ང་ཚོས་ཀྱི་2009ལོ་ལ་ཨ་ནི་གྲངས་འབོར་གྱི་ཆ་ནས་ Statistics ར། གྲངས་འབོར་གྱི་ཆ་ནས་བུད་མེད་གནས་སྟངས་ག་འདྲས་ཆགས་ཀྱི་འདུག་བས་ཅིག་ཉམས་ཞིབ་བྱས་རེད། ཨ་ནི་2013་12ལོ་ལ་ཨ་ནི་བུད་མེད་ཀྱི་ད་གྲངས་འབོར་ད་འགན་འཁུར་སྣེ་ཁྲིད་དང་དེ་འདྲའི་ནང་ལོགས་གྲངས་འབོར་ཉུང་དྲགས་པ་འདི་ཨ་ནི་རྐྱེན་ག་པར་ཐུག་བསྡད་ཤག་ད་དེ་འདྲས་ཅིག་ཡང་མ་ཞིབ་ཕྲ་བྱས་ནས་ནི་ཡང་ག་ལབ་དགོས་རེད། ཉམས་ཞིབ་ཅིག་བྱས་རེད། དེ་བྱེད་དུས་ད་ད་ནང་ང་ཚོས་ཀྱི་དེ་འདྲས་ཀྱི་ལྷན་ཁང་ཁག་དང་དེ་ཚོ་འབྲེལ་བ་ཞུས་ཏེ་དེ་འདྲས་སློང་བསྡད་ནས་ད་ཡར་རྒྱས་རྣམ་པ་ཅིག་ང་ཚོ་ཡི་ད་དེང་སང་ལྷན་ཁང་མང་ཆེ་ཡིན་ནའི་རེད། ཨ་ནི་ཚོགས་པ་ཁག་མང་ཆེ་གི་ད་སྐྱེས་པ་དང་བུད་མེད་ཀྱི་གྲངས་ཐོ་ལོགས་ཀ་བྱས་ནས་ཉར་ཡ་ Statistics ཉར་ཡ་གི་ད་དེ་ལམ་སྲོལ་གསར་པ་ཅིག་དེ་འདྲས་སླེབས་ཏེ་ཡག་པོ་བྱུང་སོང་བསམ་གྱི་འདུག་འདི་བྱས་ཨ་ནི་ད་གནས་སྟངས་ལ་ཆ་བཞག་པ་ན་ང་ཚོས་ཀྱི་ད་ལྟ་ཤེས་ཡོན་བྱས་ར། ཤེས་ཡོན་བྱས། ཨ་ནི་དེ་ནང་བཞིན་གྱི་འགན་འཁུར་སྣེ་ཁྲིད་བྱས། ཨ་ནི་འཕྲོད་བསྟེན་བྱས། ད་དེ་ནས་བུད་མེད་འདི་མ་ཡིན་པའི་གི་ཡང་ཨ་ནི་ཆང་ས་དང་འབྲེལ་བའི་འདི་འདྲའི་གི་ཨ་ནི་དཀའ་ངལ་དང་འདི་འདྲའི་གི་ང་ཚོ་གི་ཉམས་ཞིབ་ཅིག་འདི་འདྲ་བྱས་ཡོད་རེད། ད་ཤེས་ཡོན་ཐོག་ནས་ཞུས་པ་ཡིན་ན་ད་ལྟའི་སྐབས་སུ་བབ་པའི་གནས་སྟངས་བྱས་ན་ཏོག་ཙམ་ཅིག་ད་སྤྱིར་བཏང་གི་སློབ་གྲྭ་བཅུག་ཡས་དེ་ལ་ཁྱད་པར་ཅིག་མི་འདུག་ཡིན་ནའི་ད་སློབ་གྲྭ་ནས་ཐོན་ནས་མཐོ་རུ་མཐོ་རུ་འགྲོ་བའི་སྐབས་ལ་ཨ་ནི་བུད་མེད་ཀྱི་ཨ་ནི་ཤེས་ཡོན་ད་འཛིན་གྲྭ་འདི་མོ་བར་དུ་ཐོན་མཁན་བུད་མེད་ག་ཚོད་འདུག་ཨ་ནི་རབ་འབྱམས་པ་ཐོན་མཁན་བུད་མེད་ག་ཚོད་འདུག་དེ་ཚོའི་གྲངས་ཀ་བརྩིས་པ་ཡིན་ན་ཨ་ནི་བུད་མེད་ཀྱི་ཡར་མཐོ་རུ་མཐོ་རུ་འགྲོ་དུས་ཨ་ནི་བུད་མེད་ཉུང་རུ་ཉུང་རུ་འགྲོ་ཡས་བྱས། ཡིན་ནའི་སྐབས་སུ་བབ་པ་དེ་ལ་ད་ལྟ་སློབ་སྦྱོང་བྱས་བསྡད་མཁན་ནང་ལོགས་ལ་ཡང་དངོས་གནས་ཁོ་རང་རབ་འབྱམས་པ་གི་ད་སློབ་ཡོན་ཞུ་མཁན་ཡིན་ནའི་རེད། དེ་ལས་ཐོག་མ་སི་ཊར་ནང་སློབ་ཡོན་ཞུ་མཁན་དེ་ནས་ཡང་བུད་མེད་བརྒྱ་ཆ་50མོ་ད་ལྟ་ལྷག་པ་འགྲོ་གི་འདུག་བུད་མེད་ཡག་ག་འགྲོ་བསྡད་པའི་ཞིག་འདུག་ཡིན་ནའི་ད་རག་ཚ་སྐྱོ་དང་དེ་ཚོ་བརྩིས་པ་ཡིན་ན་ཨ་ནི་ད་ང་རང་ཡིན་ན་མ་སི་ཊར་ཐོན་ར། དེ་ནས་ཤེས་ཀྱི་ད་བུད་མེད་ཁ་ཤས་ཅིག་རྒན་པ་ཁ་ཤས་ཅིག་ལ་བད་ཁོ་ར་ད་བྲིས་ཀློག་ཡེ་མ་ཤེས་ཡ་དེ་འདྲའི་གནས་སྟངས་དེ་འདྲའི་བརྒྱ་ཆ་13འདུག་དེ་བྱེད་དུས་སྔོན་མ་ཡིན་ན་ད་ལྟ་གནས་སྟངས་དེ་སྐྱོ་བོ་དེ་ཅིག་ཏོག་ཙམ་ཅིག་མར་ལུས་བསྡད་པ་ཡིན་ནའི་ད་རྗེས་མ་ཡར་རྒྱས་འགྲོ་ཡ་གི་རྣམ་པ་དང་གཅིག་པ་འདྲ་འདྲ་ཅིག་སླེབས་ཡ་གི་རྣམ་པ་ཤུགས་ཆེན་པོ་ཞིག་འདུག་འདི་ནང་བཞིན་ད་འགན་འཁུར་སྣེ་ཁྲིད་ནང་ལ་ཡིན་པ་ཡིན་ན། ད་འགན་འཁུར་སྣེ་ཁྲིད་དེ་དང་པོ་ང་ཚོ་གི་ས་གནས་ཀྱི་འགན་འཁུར་སྣེ་ཁྲིད་ནང་བརྩིས་པ་ཡིན་ན་ཨ་ནི་བུད་མེད་ཀྱི་བརྒྱ་ཆ་དཔེ་ཉུང་ཉུང་ཆགས་བསྡད་ཤག་ཨ་ནི་2000 ད་ཡིན་ནའི་ང་གཅིག་འདི་ཞུ་འདོད་བྱུང་སོང་། བུད་མེད་ཀྱི་གནས་སྟངས་འདི་ཡར་རྒྱས་འགྲོ་དང་འགྲོ་བཞིན་པ་རེད་ཤག་ཅིག་ཞུ་གི་རེད། ད་སྔོན་མ་2009ལ་བརྩིས་པ་ཡིན་ན་ཨ་ནི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཅིག་གནང་བསྡད་མཁན་དེ་བུད་མེད་གཅིག་ཀྱང་མི་འདུག་ད་ད་ལྟ་བརྒྱ་ཆ་3ཆགས་བསྡད་ཡོད་རེད། ཨ་ནི་འདི་ནང་བཞིན་གྱི་ཨ་ནི་ས་གནས་ཚོགས་གཞོན་གནང་བསྡད་མཁན་བརྒྱ་ཆ་ཡར་འཕར་གྱི་འདུག་དེ་བྱེད་དུས་ས་གནས་ནང་ལོགས་འགན་འཁུར་སྣེ་ཁྲིད་ཡར་འཕར་གྱི་འདུག་དེ་ནང་བཞིན་དབུས་ལ་ཡར་འཕར་གྱི་འདུག་ད་ང་ཚོ་གི་སྤྱི་འཐུས་ནང་བརྩིས་པ་ཡིན་ན་སྔོན་མ་བརྒྱ་ཆ་23། ད་ལྟ་བརྒྱ་ཆ་25རེད་ཤག་དེ་ནང་བཞིན་གྱི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་གནས་རིམ་མཐོ་བ་ནང་ལ་ཡིན་ན་སྔོན་མ་ཡིན་ན་ཟུང་དྲུང་གི་གནས་རིམ་ནང་ལོགས་ལ་བུད་མེད་བརྒྱ་ཆ་11མ་ཞིག་མེད། ད་ལྟ་བརྒྱ་ཆ་24འདི་འདྲའི་ཆགས་ཏེ་ད་ཡར་རྒྱས་འགྲོ་དང་གནས་སྟངས་འདི་ད་ལྟ་མུ་མཐུད་ནས་ཡར་རྒྱས་འགྲོ་གི་འདུག་ཞུ་ཡ་ཡིན། ཨ་ནི་ད་འཕྲོད་བསྟེན་གྱི་ཐོག་ལ་འདི་ཞུས་པ་ཡིན་ན། བུད་མེད་ཀྱི་དགོས་མཁོ་ཁོ་ར་ཏོག་ཙམ་ཅིག་ལོགས་ཀ་རེད། གཟུགས་པོའི་ཆགས་སྟངས་རྐྱེན་གྱིས་རེད་བ། དེ་བྱེད་དུས་ཡང་མཚམས་མཚམས་གྲང་བ་ན་ཚ་དེ་འདྲ་ཤུགས་ཆེན་པོ་ཡོད་དེ་བུད་མེད་ལ་ཅིག་ཨ་ནི་དེ་ཡང་ང་རང་ཚོ་གི་ད་རིག་གཞུང་གི་འགྲོ་སྟངས་ཡིན་ནའི་རེད། ཅིག་ངོ་ཚ་སྨིན་པོ་བྱས་ནས་ཡང་ཅིག་སྟོན་མ་ནུས་པ་དང་དེ་འདྲའི་རིགས་མང་པོ་ཅིག་བྱས། ཨ་ནི་ད་ཨིན་ཇི་ནང་ལ་ཧའི་པར་ཊེན་ཤན་ཞུ་གི་འདུག་ཡང་རླུང་གི་ན་ཚ། དེ་འདྲའི་རིགས་མང་པོ་ཅིག་འདུག་ད་དེ་ཡང་སེམས་པ་དཀའ་ངལ་དང་དེ་འདྲ་མང་པོ་ཅིག་གཅིག་དེ་ངས་དེ་རེད་བསམ་གྱི་འདུག་སྤྱིར་བཏང་གི་བུད་མེད་དེང་སང་ང་ཚོ་བུད་མེད་དང་གཅིག་གི་ཅེ་ལེན་ཇིང་ཚ་ལབ་ཀྱི་རེད་ཨིན་ཇི་ནང་ལ། ད་གདོང་ལེན་བྱེད་ཡ་མང་ང་ཅིག་ཁྱིམ་ཚང་གི་ཕྱག་ལས་དེ་གནང་དགོས་མཁན་ཅིག་ཕྱི་ལོགས་ཀྱི་ལས་ཀ་དོན་ནི་བྱེད་དགོས། ཨ་ནི་འགན་འཁུར་སྣེ་ཁྲིད་ནང་ལ་བྱེད་དགོས་མཁན། སོ་སོ་འཚོ་བ་དོན་དག་བྱེད་ཚང་མ་ལ་བྱེད་དགོས་དུས་ཨ་ནི་གཅིག་བྱས་ན་རླུང་ལས་དེ་ནས་མང་རུ་འགྲོ་གི་ཡོད་ན་ཅིག་ཨ་ནི་གྲུམ་བུ་ན་ཚ་དེ་འདྲས་ཅིག་མང་རུ་འགྲོ་བསྡད་པ་ཅིག་དང་། ཨ་ནི་ད་བུད་མེད་ཀྱི་ཆང་སའི་གནས་སྟངས་དང་དེ་འདྲའི་སྒང་ལ་བཞག་པ་ཡིན་ན་ཨ་ནི་ད་དེ་འདྲའི་ག་གྲོས་བསྡུར་ཡོང་དུས་ཨ་ནི་ཁ་གསལ་བོ་ཅིག་ད་ཆགས་ཀྱི་མི་འདུག་སྟེ། ཁ་ཤས་ཀྱིས་ད་དེ་འདྲའི་རོ་ཅིག་ད་གལ་སྲིད་བཟའ་ཚང་དེ་ར་འགྲོ་སྲིད་པ་ཡིན་ན་ཨ་ནི་བུད་མེད་ལ་སྡུག་བསྔལ་དང་གནས་སྟངས་དེ་འདྲའི་ཆགས་ཀྱི་འདུག་དེ་འདྲའི་ཅིག་ཞུ་གི་འདུག་ཨ་ནི་གཅིག་དེ་འདྲའི་རེད་ཤག་ཡང་བུད་མེད་བཟའ་ཚང་ཁ་ཁ་བྱས་བྱས་ར། ད་དེ་དེ་འདྲའི་མང་རུ་རུ་འགྲོ་གི་མེད་ན་བསམ་བསམ་དེ་འདྲའི་འདུག་ཨ་ནི་དེ་འདྲའི་སྒང་ལ་བུད་མེད་མང་པོ་ཅིག་ཡང་དེ་འདྲའི་ལ་དོ་སྣང་གི་ཤུགས་ཆེན་ཞེ་དྲག་མི་འདུག་ད་དཔེར་ན་ཆ་བཞག་པ་ཡིན་ན་ག་ལབ་དགོས་རེད། ཁྱེད་རང་གི་ཆང་སའི་གནས་སྟངས་ག་རེ་རེད་ལབ་ན་བུད་མེད་མང་པོ་ཅིག་ང་ཌི་ཝོར་སི་ཡིན་ལབ་ཀྱི་འདུག་ར། ཨ་ནི་ཌི་ཝོར་སི་ཡིན་ཞུས་ན་ཁྲིམས་ཀྱི་ཐོག་ནས་ཨ་ ཨ་ནི་ཁྱེད་རང་ཁ་ཁ་བྱེད་རེད་པས་ཞུ་དུས་དེ་མ་རེད་ཞུ་གི་འདུག་ར། ཁྲིམས་ཀྱི་ཐོག་ནས་ཁ་ཁ་ཞུས་མེད་ན་ཨིན་ཇི་ཚིག་ནང་ལ་ཌི་བོར་སི་ལབ་ཀྱི་མ་རེད། དེ་སེ་པ་རེ་ཊེཌ་ལབ་ཀྱི་རེད། ད་དེ་འདྲའི་གི་གོ་རྟོགས་དང་དེ་འདྲའི་དེ་ཞིག་ཉུང་དྲགས་དེ་དེ་འདྲ་ཞིག་གནས་སྟངས་ཤིག་ཆགས་ཀྱི་འདུག་ཞུ་གི། ལགས་སོ། སྤྱིར་བཏང་ད་བརྒྱུད་རིམ་ད་ལྟ་ཁྱེད་རང་གིས་ཞིབ་འཇུག་གནང་བའི་སྐབས་ལ་ཡ་ཡང་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་བུད་མེད་ལ་ཡ་ཅིག་ཕོ་མོ་ད་བུད་མེད་ལ་ཡ་ཅིག་ད་དམའ་བ་བརྩི་ཡ་དང་ད་ནང་བཞིན་ཅིག་ཕོ་མོ་འདྲ་མཉམ་མེད་པའི་གནས་སྟངས་འདི་འདྲས་ཀྱི་གནས་ཚུལ་འདྲ་མཁྱེན་རྟོགས་བྱུང་སོང་ལགས། ད་ང་ཚོའི་གི་ཕོ་མོ་འདྲ་མཉམ་ལབ་ཚིག་དེ་ཏོག་ཙམ་ལེན་པོ་ཞེ་དྲག་མེད་པ་རེད་ཅིག་ང་རང་ཚོའི་བརྩི་སྟངས་དེ་འདྲ་རེད་ཅིག་རེད། ག་རེ་ལབ་ན་ད་འདྲ་མཉམ་དང་ཆ་སྙོམས་དེ་ཚིག་བར་ལ་ཁྱད་པར་འདུག་ཨིན་ཇི་ནང་ལ་ཨི་ཀུ་ཨ་ལི་ཊི་དང་ཨི་ཀུའི་ཊི་ལབ་ཀྱི་རེད་བ། ཨ་ནི་འདྲ་མཉམ་ལབ་ན་གཅིག་པ་གཅིག་རྐྱང་ཡོང་དགོས་ཡོད་དང་ཨ་ནི་གཅིག་གི་འགྲན་སེམས་ཀྱི་རྣམ་པ་ཡོད་པ་དང་འཐབ་རྩོད་བྱེད་རྣམ་པ་ཡོད་པ་འདི་འདྲའི་ཅིག་གནས་སྟངས་རེད་ཤག་ཨ་ནི་ཆ་སྙོམས་ལབ་ན་ཨ་ནི་གཅིག་གི་ང་རང་ཚོ་གི་ཞིབ་ཕྲ་བོ་ངོས་ནས་གནས་སྟངས་འདི་ཤེས་པ་ཐོག་འདི་འདྲའི་ཅིག་ཐོག་ནས་ཨ་ནི་ཡར་རྒྱས་བཏང་ཡ་ཅིག་ལ་ཨ་ནི་ཆ་སྙོམས་ཀྱི་གནས་སྟངས་ལབ་ཀྱི་ཡོད་ར། ད་ང་ཚོའི་གི་ད་ལྟ་འདྲ་མཉམ་ལབ་ན་ཏོག་ཙམ་ཏག་ཏག་བསྡད་ཀྱི་མེད་པ་འདྲ་འདུག་ཨ་ནི་ད་དབྱེ་འབྱེད་ལབ་ཀྱི་ཡོད་ར། ད་དབྱེ་འབྱེད་དང་ཁྱད་པར་ལབ་ཡ་ཚིག་དེ་ཁྱད་པར་འགྲོ་གི་འདུག་དབྱེ་འབྱེད་ལབ་དུས་རྐང་བཙུགས་ནས་ཨ་ནི་ཅིག་གི་དབྱེ་བ་ཕྱེ་བུད་མེད་ལ་དམའ་བ་ལྟ་བ་དང་ཨ་ནི་བུད་མེད་ལ་གྱོང་གུད་བཏང་ཡ་ཅིག་ཡོད་ར། གྱོང་རག་ཡ་ཟེར་ན་དེ་དབྱེ་འབྱེད་ལབ་ཀྱི་རེད་བ། ཨ་ནི་ཁྱད་པར་ལབ་དུས་ཨ་ནི་སྐྱེས་པ་དང་བུད་མེད་བར་དུ་དང་པོ་ངོས་ནས་གཟུགས་པོའི་ད་ནང་གི་ད་མཚན་མའི་གི་རྟགས་ཀྱི་དབྱེ་བ་ཐོག་ནས་ཁོ་ར་ཁྱད་པར་ཅིག་ཆགས་བསྡད་ཀྱི་ཡོད་རེད། བུད་མེད་གཟུགས་པོ་འགྲོ་སྟངས་ཧོར་མོ་ནལ་ཁོ་ར་ཁྱད་པར་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདི་ཁྱད་པར་རེད། དེ་ནང་བཞིན་སྤྱི་ཚོགས་ནང་ལོགས་ལ་ཅིག་ང་ཚོ་ལས་གནས་དང་དེ་འདྲ་བྱས་ནས་ཁྱད་པར་ལབ་དེ་འདྲ་ཅིག་ཡོད་རེད། དབྱེ་འབྱེད་ལབ་ན་ཅིག་རྐང་བཙུགས་ནས་དེ་བྱས། ད་རྐང་བཙུགས་ནས་བྱས་དེ་ང་ཚོ་གཅིག་རང་ཡོད་མ་རེད། ད་ང་རང་ཚོ་གི་བཅའ་ཁྲིམས་ནང་ལ་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་སློབ་དཔོན་རིགས་དེ་འདྲ་གསལ་བསྒྲགས་ཞུ་གི་ཡོད་ནའི་རེད། ག་རེ་ནས་ཨ་ནི་སྐྱེས་པ་ཡོང་ས་ལ་བུད་མེད་ཡོང་ཆོག་གི་མེད་ལབ་དེ་འདྲའི་གི་ཨ་ནི་ཁ་གསལ་གྱི་བསྡད་ཀྱི་ཡོད་མ་རེད། ད་བཅའ་ཁྲིམས་ལྟར་ནས་བཟུང་ནས་ནི་ད་ང་རང་ཚོའི་ད་འདོད་ད་གཅིག་པ་ཡིན། ཨ་ནི་འདྲ་མཉམ་ཡིན་ཞུ་གི་ཡོད་རེད། ད་ཡིན་ནའི་ཆ་སྙོམས་ག་ཅིག་སླེབས་ཀྱི་ཡོད་མ་རེད་དེ། གཅིག་གི་གནས་སྟངས་ཁག་ཞིབ་ཚགས་པོ་བྱས་ནས་ད་བུད་མེད་དེ་ག་བ་ལ་གཅིག་གི་གཅིག་བྱས་ན་ནང་གི་ལས་ཀ་ལ་ཤུགས་ཆེན་པོ་ཞུགས་དགོས་ཐོབ་ནས་ཕྱི་ལོགས་ཐོན་ཐུབ་ཀྱི་མེད་པ། ད་འདི་གི་ཆ་མཉམ་ཞུགས་བྱེད་ཐུབ་ཀྱི་མེད་ན་ད་འདི་ཆ་སྙོམས་མེད་པ་ཅིག་རེད། རྐང་བཙུགས་ནས་དབྱེ་འབྱེད་འདི་ངེད་ཀྱིས་ཞུ་ཡོད་ཚང་མ་དེ་ནས་གཅིག་གི་མི་སྒེར་རེ་རེ་བབས་ཡོང་དུས་སོ་སོའི་བསམ་བློའི་གི་ད་གནས་བབ་འདྲ་བོ་ཅིག་ལབ་ནའི་རེད། ཡང་བརྩི་སྲོལ་འདྲ་བོ་ལམ་ལུགས་སྲོལ་བརྩི་སྲོལ་འདི་ལ་དྲི་བ་མ་བཏང་བ་བྱས་ར། དེ་འདྲའི་རང་ལ་ནི་ཡང་ཅིག་འགྲོ་དེ་ནས་ཨ་ནི་ཡང་དེ་ཞིག་ང་ཚོའི་གི་བསམ་བློ་བཏང་སྟངས་འཁྱེར་ཕྱོགས་དེ་འདྲའི་གི་ཐོག་ནས་ཨ་ནི་རྐང་སྟེང་ནས་དབྱེ་བ་མ་ཕྱེ་བ་ཡིན་ནའི་ཨ་ནི་ཁྱད་པར་ཅིག་འདུག་ཕྱིན་ནས་ཡང་རྗེས་མ་ཁྱད་པར་འདུག་བཟོས་བཞག་ཡ་ཅིག་དེ་འདྲའི་ཅིག་དེ་བཟོས་ཡོང་གི་རེད་བསམ་གྱི་འདུག 2008་ཀྱི་ལོ་ལ་ཡ་ད་བཀའ་ཤག་ངོས་ནས་བུད་མེད་ནུས་ཤུགས་སྤེལ་བའི་གི་དུ་སྲིད་ཇུས་ཅིག་དེ་གཏན་འབེབས་གནང་ཡོད་རེད། ད་དེ་འདྲའི་གི་ད་ཅིག་ཡང་སྲིད་ཇུས་གཏན་འབེབས་གནང་དགོས་ཡ་གི་ད་རྒྱུ་མཚན་འདྲ་བོ་གཙོ་བོ་ག་རེ་རེད་ཟེར་གཟིགས་གནང་ཡོད་ན། ད་དང་པོ་ང་ཚོ་སྲིད་ཇུས་དེ་གཏན་འབེབས་མ་ཞུས་སྔོན་ལ་ལོ་གཉིས་རིང་ལ་ཨ་ནི་ཕོ་མོའི་ཁྱད་ཆོས་ལབ་ནས་ད་ལས་གཞི་ཅིག་འགོ་བཙུགས་རེད་བ། ད་འདི་འགོ་བཙུགས་པའི་རྒྱུ་མཚན་དེ་ག་འདྲས་ཅིག་རེད་ཤག་ལབ་ན། ད་ང་ཚོའི་གི་སྒྲིག་འཛུགས་ངོས་ནས་ཡིན་ནའི་རེད། ཨ་ནི་ས་གནས་ལ་ཁག་ལ་ཡིན་ནའི་རེད། ད་ཅིག་གི་ཚོགས་པ་ཚོགས་སྡེ་ཡིན་ནའི་ཅིག་མང་པོ་ཅིག་གི་ད་གཞུང་ཡར་རྒྱས་ཀྱི་ལས་གཞི་ཡིན་ནའི་རེད། ཡར་རྒྱས་འགྲོ་ཡས་ཀྱི་སྲིད་ཇུས་དེ་འདྲ་གཏན་འབེབས་གནང་གི་ཡོད་ནའི་རེད། ཨ་ནི་ཐག་གཅོད་བརྒྱུད་རིམ་ཡིན་ནའི་རེད། དེ་འདྲའི་རིགས་ནང་ལོགས་ལ་ཨ་ནི་བུད་མེད་ཀྱི་མཉམ་ཞུགས་དེ་ཚད་ལྡན་གྱི་མེད་པ། མཉམ་ཞུགས་ད་མེད་པ་འདྲ་དང་ཡང་ན་མེད་ན་ཡོད་ན་ཉུང་ཉུང་ཞེ་པོ་ཡོད་ཡ་འདྲ་ཅིག་ད་དེ་བྱེད་དུས་ད་མཉམ་ཞུགས་གཅིག་པ་དགོས་ཡ་དེ་ཡང་གཅིག་བྱས་ན་ག་ཅིག་མཉམ་ཞུགས་གཅིག་པ་དགོས་རེད། ཁྱད་པར་ག་རེ་ཡོད་རེད། ཁྱད་པར་ག་རེ་འགྲོ་གི་ཡོད་རེད། དེ་འདྲའི་དྲི་བ་སླེབས་སྲིད་པ་རེད་བ། ད་དེ་ཁྱད་པར་ག་རེ་འགྲོ་བ་ལབ་ན། གཅིག་གིས་ང་རང་ཚོའི་སྲིད་ཇུས་གཏན་འབེབས་བྱེད་ཀྱི་ཡོད་ནའི་རེད། ཨ་ནི་ཡར་རྒྱས་ལས་གཞི་ཅིག་བྱེད་ཀྱི་ཡོད་ནའི་ད་འདི་ནང་ལོགས་ལ་བྱེད་དུས་ཁྱེད་རང་གི་བསམ་ཚུལ་དང་ཁྱེད་རང་གི་དགོངས་འཆར་དེ་སླེབས་མེད་པ་ཡིན་ན། ཁྱེད་རང་འདི་ནང་ལ་མཉམ་ཞུགས་བྱེད་ཡོད་མེད་ན། ཁྱེད་རང་འདི་ལ་བདག་དབང་ཅིག་སླེབས་ཀྱི་མ་རེད་བ། ད་བདག་དབང་མ་སླེབས་པ་ཡིན་ན་རྗེས་མ་ཨ་ནི་རྒྱུན་འཛིན་བྱེད་ཐུབ་ཀྱི་མ་རེད། ད་འདི་ང་རང་ཚོའི་རེད། ད་འདི་སོ་སོའི་ད་འབྲེལ་བ་ཆགས་ཀྱི་ཡོད་པ་ཅིག་ཡོད་པ། ད་ཨ་ནི་འདི་ཨ་ནི་ཡག་པོ་བྱས་ནས་ཉར་དགོས་ཀྱི་ཡོད། ད་འདི་ལ་བརྩི་དགོས་ཀྱི་ཡོད། འདི་སླེབས་ཐུབ་ཀྱི་མ་རེད་བ། ད་འདི་འདྲའི་ཅིག་བྱེད་དུས་ཨ་ནི་མཉམ་ཞུགས་ཉུང་དྲགས་པའི་རྐྱེན་ང་ཚོ་གི་འདི་ལས་གཞི་འདི་དེ་བྱེད་དུས་ཨ་ནི་ད་འདི་ནས་ཨ་ནི་ང་རང་ཚོ་གི་ནང་ལོགས་ལ་ད་གནས་སྟངས་ནང་ལོགས་ལ་ཨ་ནི་འགན་འཁུར་སྣེ་ཁྲིད་ས་གནས་འཐུས་མི་དང་འདི་ཚོ་ནང་ལ་བུད་མེད་དངོས་གནས་ཁོ་རང་གཅིག་མེད་པ་དང་། ས་གནས་ཁ་ཤས་ལ་གཅིག་ཀྱང་མེད་པ་དང་། ཡོད་ན་གཅིག་གཉིས་དེ་འདྲས་མ་ཞིག་མེད་པ་དང་། ད་དེ་འདྲའི་གནས་སྟངས་མང་པོ་ཅིག་ཨ་ནི་སློབ་སྦྱོང་ཐོག་ནས་ཡིན་ནའི་རེད། ཨ་ནི་ཡང་རྩེད་མོའི་རིགས་ཁག་ལ་འགྲོ་ནས་ནས་བུད་མེད་ད་ཅིག་གི་མ་དེ་ཞིག་ཨ་ནི་ཁ་ལོར་རྗེས་ལུས་ཐེབས་བསྡད་ནས་དེ་འདྲའི་གི་གནས་སྟངས་ཅིག་ཨ་ནི་གཟིགས་པའི་ཐོག་ནས་ཨ་ནི་སྲིད་ཇུས་འདུག་སེ་གཏན་འབེབས་ཞུས་ཡོད་ས་རེད། ད་ལྟ་སྲིད་ཇུས་གཏན་འབེབས་གནང་བ་དང་མཉམ་དུ་ལ་ཡ་ད་ལྟ་བུད་མེད་ནུས་ཤུགས་གོང་འཕེལ་གྱི་ཚན་པ་ཅིག་ཏུ་ཟུར་འཛུགས་གནང་ཤག་ད་ཚན་པ་འདིའི་ངོས་ནས་ཅིག་ལས་འགན་འདྲ་གཙོ་བོ་ག་རེ་རེ་གནང་དགོས་ལ། ད་བུད་མེད་ནུས་ཤུགས་གོང་འཕེལ་ཚན་པ་ལབ་དུས་ མང་པོ་ཅིག་གིས་ཕོ་མོ་བར་དུ་དབྱེ་བ་དང་མཚམས་མཚམས་ད་གནས་ཚུལ་དེ་འདྲ་ཏོག་ཙམ་རིག་སླེབས་པ་དང་། བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་ཤུགས་གོང་འཕེལ་ཚན་པ་གལ་ཆེ་གི་མི་འདུག་ཨ། ག་རེ་ག་རེ་དེ་འདྲ་ཅིག་དྲི་བ་གི། ད་ང་རང་ཚོ་བུད་མེད་ནུས་ཤུགས་གོང་འཕེལ་ཚན་པ་དེ་གི་ད་འབྲེལ་མཐུད་བྱེད་དེ་རེད། ད་དཔེར་ན་ཆ་བཞག་ན་བུད་མེད་ནུས་ཤུགས་གོང་འཕེལ་ལབ་དུས་ཨ་ནི་ཤེས་ཡོན་ཐོག་ནས་ལྟ་ཡ་རེད། འགན་ཁུར་སྣེ་ཁྲིད་ཐོག་ནས་ལྟ་ཡ་རེད། ཨ་ནི་ཆོས་རིག་ཐོག་ནས་ལྟ་ཡ་ཡོད་རེད། ད་དེ་ཚོ་ཚང་མ་གི་དེ་སོ་སོ་སོའི་ལྷན་ཁང་རེ་རེ་ཡོད་རེད་བ། འདི་ནང་བཞིན་གྱི་འདི་དང་འབྲེལ་བ་ཆགས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡོད་རེད། འདི་ནང་བཞིན་སློབ་གྲྭ་ཁག་ཡོད་རེད། དགོན་སྡེ་ཁག་ཡོད་རེད། ཚང་མ་སྤྱི་ཡོངས་ཀྱི་ངོས་ནས་གཅིག་གི་ད་ཤུགས་རྒྱག་ཅིག་གི་གནས་སྟངས་རེད། ཨ་ནི་ཡིན་ནའི་ད་བུད་མེད་ནུས་ཤུགས་གོང་འཕེལ་དེ་གི་ད་ག་ལབ་དགོས་རེད། འབྲེལ་མཐུད་ཅིག་བྱེད་དགོས་ཡ་ཅིག་ལྷན་ཁང་ཁག་ལ་འབྲེལ་བ་བྱས་ནས་ར། དེ་འདྲའི་ཅིག་ད་ང་རང་ཚོ་གི་ཤེས་ཡོན་གྱི་འདི་ནང་ལོགས་ལ་བུད་མེད་དེ་དོ་བ་ལ་ཉུང་དྲགས་ཀྱི་འདུག་ལབ་ནས་ད་དེ་འདྲའི་ལ་ད་འབྲེལ་མཐུད་བྱེད་དགོས་པ་དང་། འཕྲོད་བསྟེན་གྱི་གནས་སྟངས་དེ་ལ་སྐྱོ་དྲགས་ཀྱི་འདུག་དེ་ལ་སྐོར་ཅིག་ད་བུད་མེད་ཐོག་ལ་དགོངས་པ་བཞེས་རོགས་བྱེད། འཕྲོད་བསྟེན་ལས་ཁུངས་ནས་ལས་གཞི་སྤེལ་རོགས་བྱེད། དེ་འདྲའི་འབྲེལ་མཐུད་བྱས་ཏེ་བྱས་ཙང་། ཨ་ནི་འདི་ནང་བཞིན་གྱི་ད་མི་ཉམས་ཞིབ་རིགས་ཅིག་ཡོད་ར། ཉམས་ཞིབ་རིགས་དེ་ད་ད་ལྟ་གནས་སྟངས་ག་རེ་ཤག་རྗེས་མ་གནས་སྟངས་ག་རེ་ཆགས་ཀྱི་འདུག་བས་ར། རྗེས་མ་ཡང་བསྐྱར་ཨ་ནི་ང་རང་ཚོའི་གི་བུད་མེད་ནུས་ཤུགས་གོང་འཕེལ་སྲིད་བྱུས་ཀྱི་བཏོན་པ་དེ་གི་ཕན་ཐོགས་འདུག་བས་ཐོགས་མི་འདུག་བས་ར། ད་དེ་འདྲའི་ཅིག་ཉམས་ཞིབ་བྱེད་ཡས་དང་། འདི་ནང་བཞིན་གྱི་ད་ལས་གཞི་ཡར་རྒྱས་ལས་གཞི་ཁག་མང་པོ་ཅིག་སླེབས་བསྡད་དུས་ཡར་རྒྱས་ལས་གཞི་ཁག་འདི་ནང་ལོགས་ལ་ཨ་ནི་ཕོ་མོ་ནི་མཉམ་ཞུགས་གཅིག་པ་བྱེད་འདུག་བས་བྱེད་མི་འདུག་བས། ཨ་ནི་ཐག་གཅོད་བརྒྱུད་རིམ་ནང་ལ་ཕོ་མོ་ཡི་མཉམ་ཞུགས་གཅིག་པ་བྱེད་འདུག་བས་བྱེད་མི་འདུག་དེ་འདྲའི་ཞིབ་འཇུག་བྱེད་ཡས་ཅིག་གཙོ་བོ་ལས་འགན་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། ད་ཁྱེད་རང་གིས་གོང་ལ་ཡང་དེ་གཅིག་གསུངས་སོང་། ད་སྤྱིར་བཏང་ད་ལྟ་བོད་མིའི་སྒྲིག་འཛུགས་གྲུབ་ཆ་ཞུས་ན་གཅིག་བཅའ་ཁྲིམས་དང་དེ་ཚོའི་ནང་ལོགས་ལ་ཡང་གཅིག་ཕོ་མོའི་བར་དབྱེ་འབྱེད་ཀྱི་དེ་འདྲས་ཀྱི་ད་ཁྲིམས་སྒྲིག་གཞི་དེ་ག་མེད་ནས་ལས་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཡང་དེ་འདྲས་རང་བཞིན་གྱི་ད་དེ་འདྲས་གཅིག་ཆགས་བསྡད་ཤག་ཟེར་དུས། སྤྱི་ཚོགས་འདི་མི་ངོ་རེ་ད་ཚང་མ་དེ་འདྲའི་ངོ་རེ་ངོ་རེ་ཐོག་ནས་གྲུབ་པའི་སྤྱི་ཚོགས་ཅིག་ཆགས་ཡོང་དུས། ད་བུད་མེད་རང་ཉིད་ངོས་ནས་སྤྱི་ཚོགས་ནང་ལོགས་ལ་ཡ་དེ་འདྲའི་གི་ད་ཅིག་དབྱེ་འབྱེད་མེད་པ་དང་དེ་ཚོའི་ཐོག་ལ་ཡ་ཅིག་འདྲ་མཉམ་ཡོང་ཡ་ལ་ཅིག་འགན་འདྲ་བོ་ཅིག་གཙོ་བོ་ག་འདྲ་རེ་ཅིག་འཁྱེར་དགོས་རེད་བསམ་གྱི་འདུག་ལགས། ཐོག་མ་དེ་ངེད་ཀྱི་བསམ་པ་ལ་ག་ལབ་དགོས་རེད། ད་འདི་རེད། ད་འགན་མི་རེ་རེ་གིས་ད་སྤྱི་ཚོགས་བཟོ་གི་ཡོད་ར། ཨ་ནི་ད་མི་ཚང་མ་ལ་ང་ཚོས་ཀྱིས་ཨ་ནི་སྐྱོན་འཛུགས་བྱས་ན་འགྲིག་གི་མི་འདུག་ཡིན་ནའི་ད་མང་པོ་ཅིག་གིས་སྣང་བ་རྣམ་རྟོག་བརྩི་ཡས་དང་། ཨ་ནི་ལམ་ལུགས་སྲོལ་བརྩི་ཡས་དང་དེ་འདྲའི་ཡོད་ན་དེ་ཚོ་ལ་ཨ་ནི་དྲི་བ་བཏང་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དྲི་བ་བཏང་འདི་ག་རེ་བྱེད་ནི་རེད་བས། ཨ་ནི་ད་འདི་ལ་འགྲོ་དགོས་ཡོད་ན་ཨ་ནི་དམིགས་བསལ་གྱི་ཨ་ནི་རང་སོ་སོ་ལ་འགན་འཁྱེར་ཡས་ཅིག་ཡོད་ར། ཁྱེད་རང་གི་འགན་དང་པོ་ཁྱེད་རང་འཁྱེར་དགོས་རེད་བསམ་གྱི་འདུག་ར། དེ་འཁྱེར་དུས་ཨ་ནི་ཁྱེད་རང་གི་ལས་འགན་ག་རེ་ཡིན་པ་ཁྱེད་རང་ཤེས་དགོས་ཀྱི་རེད་བ། ཨ་ནི་མང་པོ་ཅིག་གིས་ས་གནས་འཐུས་མི་ནང་ལོགས་ལ་འོས་ཤོག་འཕེན་མཁན་ནང་ལ་བུད་མེད་ཉུང་ཉུང་ཞེ་པོ་འདུག་དེ་འོས་ཤོག་འཕེན་ཡས་དེ་བུད་མེད་ཀྱི་འགན་རེད། ཐོབ་ཐང་གཅིག་པོ་མ་རེད། འགན་རེད་ར། དེ་སོ་སོའི་འགན་དེ་སོ་སོས་ཧ་གོ་བ་བྱས་ན་སོ་སོའི་འགན་ཧ་གོ་ན་སོ་སོའི་ཐོབ་ཐང་དེ་མཉམ་དུ་རག་ཡོང་གི་རེད་བསམ་གྱི་འདུག་ར། དེ་བྱས་ཨ་ནི་ག་དུས་ཡིན་ནའི་ཨ་ནི་གཅིག་གིས་སོ་སོ་ད་ལྟ་ག་པར་ཡོད་པ་དེ་ལས་ཨ་ནི་ཡར་རྒྱས་འགྲོ་ཡས་ཀྱི་ཡར་ག་འགྲོ་ཡས་ཀྱི་ཅིག་གི་རྨི་ལམ་འདྲ་བོ་ཅིག་ཡར་ལྟ་ས་ཅིག་གི་ཨ་ནི་ཅིག་ཚད་ཟིན་བསྡད་པ་ཡིན་ན་ཨ་ནི་བུད་མེད་དེ་རང་བཞིན་གྱིས་ཨ་ནི་ཡར་ཅིག་སླེབས་ཡོང་གི་རེད་བསམ་གྱི་འདུག་ར། ད་འདི་བྱེད་དུས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བསམ་བློ་གཅིག་བཏང་པ་ཡིན་ན་ག་ལབ་དགོས་རེད། སྐྱེས་པ་གི་གནོན་ཤུགས་ཤུགས་ཆེན་པོ་འདི་འདྲ་ད་ཨ་ནི་ཧ་གོ་བའི་ཐོག་ནས་ཨ་ནི་འདི་འདྲའི་གནས་སྟངས་མི་འདུག་འདི་ཡག་པོ་འདི་ཅིག་ཞུ་ཡས། མཚམས་མཚམས་ཡང་བུད་མེད་ཀྱིས་བུད་མེད་ལ་བརྙས་བཅོས་བཏང་ཡ། འདི་འདྲའི་རིགས་ཀྱི་ཡང་དེ་བཞིན་ང་རང་ཚོ་བུད་མེད་སོ་སོའི་བསམ་བློ་བཏང་ཡ་ད། བུད་མེད་ཀྱིས་སྐྱེས་པ་ཚོ་ལ་བསླབ་བྱ་ག་འདྲས་རྒྱག་གི་ཡིན་པས། ད་ཁྱེད་རང་ཨ་མ་ལགས་ཆགས་དུས་ན་ཕྲུ་གུ་བུ་ལ་བསླབ་བྱ་ག་རེ་སྐྱོན་གྱི་ཡིན་པས་ར། ད་འདི་པཱ་ལགས་ལ་འགན་ད་ཡོད་རེད་ད། པཱ་ལགས་ལ་འགན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད། ད་ལྟ་ཡང་མང་ཆེ་ཅིག་གི་འགན་འདི་རམ་ས་ཨ་མ་ལགས་གཅིག་པོ་ཅིག་ལ་ཡོད་པ་འགྲོ། ད་ང་རང་ཚོ་གི་ག་རེ་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ལབ་དུས། ལས་འགན་འདི་བུ་ཡོན་ཏན་ཡག་པོ་བཟོ་ཡས་དེ་ཨ་མ་ལགས་ལ་ཡོད་པ་འདྲ་བོ་ཅིག་ར། ཡིན་ནའི་པཱ་ལགས་ཨ་མ་ལགས་གཉིས་ཀ་ལ་འགན་གཅིག་པ་ཞིག་འཁྲི་དུས་འདི་ཨ་ནི་ཤེས་པ་དགོས་རེད། ཨ་ནི་བུད་མེད་ཀྱི་ནུས་ཤུགས་གོང་འཕེལ་ལབ་དུས་བུད་མེད་གཅིག་པོ་ཅིག་གིས་འགྲོ་གི་མ་རེད། སྐྱེས་པ་དང་བུད་མེད་མཉམ་དུ་བྱས་ནས་ཨ་ནི་ད་ག་ལབ་རེད། ཕྱག་གྲུ་མཉམ་འདེགས་ངང་ནས་ཨ་ནི་བུད་མེད་ནུས་ཤུགས་གོང་འཕེལ་འགྲོ་གི་རེད་བསམ་གྱི་འདུག་ལགས། ལགས་སོ། ད་སྤྱིར་བཏང་ནས་ད་ལྟ་བུད་མེད་ནུས་ཤུགས་སྤེལ་བའི་ཟེར་དེ་ད་ཅིག་འགྲེལ་བཤད་ད་ཅིག་མ་རྡོག་རྡོག་འདྲ་ཅིག་རྒྱབ་པ་བྱས་ན་ཅིག་ག་འདྲ་ཅིག་ལ་ཡ་ད་བུད་མེད་ནུས་ཤུགས་སྤེལ་བ་ཟེར་བྱས་ནས་གོ་དགོས་གང་ཟེར་ན། སྤྱིར་བཏང་ཡང་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་བུད་མེད་ནུས་ཤུགས་སྤེལ་བ་ཟེར་དུས་ཡང་ཁོ་རང་ཚོ་གི་ད་ཅིག་གི་ས་གནས་དང་འདི་གི་ད་གནས་སྟངས་ལ་དཔག་པའི་གི་ཡང་འགྲེལ་བཤད་ཅིག་རྒྱབ། ད་དེ་ནང་བཞིན་གྱི་ང་ཚོ་གནས་ཡུལ་རྒྱལ་ཁབ་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བུད་མེད་ནུས་ཤུགས་སྤེལ་ཟེར་དུས་ད་འགྲེལ་བཤད་ད་ཅིག་རྡོག་རྡོག་འདྲ་ཅིག་རྒྱབ་པ་བྱས་ན་ད་བུད་མེད་ནུས་ཤུགས་སྤེལ་ཟེར་དུས་ག་འདྲ་ཅིག་ལ་གོ་དགོས་ལགས། ད་འགྲེལ་བཤད་རྡོག་རྡོག་འདི་ད་དམིགས་བསལ་ཞུ་ཐུབ་མ་འདུག་ཡིན་ནའི་ད་སྔོན་མ་ང་རང་ཚོ་གི་ད་ག་ལབ་སྲིད་སྐྱོང་གོང་མ་སྲིད་སྐྱོང་བརྗོད་ར་ཟམ་གདོང་རིན་པོ་ཆེ་ཁོ་རང་གིས་བཀའ་བློན་ཁྲི་པ་འདི་དུས་བཀའ་བློན་ཁྲི་པ་ཞུ་དགོས་ར། ཁོ་རང་གིས་ག་རེ་གསུངས་སོང་ལབ་ན་ད་ག་ལབ་རེད། ད་ལྟ་ཧིན་དུ་ནང་ལོགས་ལ་སཾ་སྐྲྀཏ་ཀྱི་ཚིག་ཨ་དྷ་ར་ཎི་ལབ་ཞིག་འདུག་ར། དེ་ཚིག་དེ་ལ་ད་ང་ཚོས་ད་ག་ལབ་རེད། སྐྱེས་པ་གི་ཡོན་ཏན་ཡག་ག་རེ་ཡོད་ང་རང་ཚོས་བརྩི་དགོས་རེད། ད་མེ་སི་ཀུ་ལིན་ལབ་ཡིག་ར་ཚིག་ནང་ལ། ད་དེ་ཨ་ནི་བུད་མེད་ལ་སླེབས་སྲིད་པ་ར། ད་ དེའི་ཡོན་ཏན་ཡག་ག་གང་ཟག་སྐྱེས་པ་གི་ང་རང་ཚོ་ག་རེ་བརྩི་སྲོལ་དང་ད་སྐྱེས་པ་ག་ཅིག་ག་རེ་ཡོན་ཏན་ཡག་ག་བརྩི་གི་ཡོད་མེད་དེ་ཕྱེད་ཀ་དེ་བུད་མེད་ནང་སླེབས་བྱས། བུད་མེད་ཀྱི་ཡོན་ཏན་ཡག་ག་ག་རེ་བརྩི་གི་མེད་དེ་ཅིག་མཉམ་དུ་ཕྱེད་ཀ་ཕྱེད་ཀ་ཞིག་སླེབས་ཐུབ་པ་ཡིན་ན། ཨ་ནི་ཆ་ཚང་བ་ཅིག་ནུས་པ་ཆ་ཚང་བ་ཞིག་མར་ཐོན་ཐུབ་ཀྱི་ཡོད་དེ་འདྲ་ཅིག་གི་གནས་སྟངས་འདུག་དེ་བྱེད་དུས་ཨ་ནི་ད་ང་རང་ཚོ་གི་ལས་ཀ་ཅིག་བྱེད་པར་འགྲོ་ན། དེ་ཁྱེད་རང་ལེན་པོ་ཡོད་མ་རེད། བུ་མོ་ར་ལེན་པོ་ཡོད་མ་རེད་ལབ་དེ་ཚ་པ་རན་པོ་མི་འདུག་ལབ་ད། དེ་ད་བུ་གཅིག་ནར་སི་བྱེད་ན་ཨ་ནི་ལེན་པོ་ཞེ་དྲག་མི་འདུག་རན་པོ་ཞེ་དྲག་མི་འདུག་དེ་ང་རང་ཚོ་བསམ་བློ་གོ་རྟོགས་དེ་ད་ཤུགས་ཆེན་པོ་ཅིག་འཕེལ་ཐུབ་མ་ཐུབ་དེ་དེ་འདྲའི་བསམ་བློ་འཁྱེར་བསྡད་ཡིན་ད། ད་ལས་རིགས་གདམ་སྟངས་ད་ཡིན་ནའི་རེད། ཨ་ནི་སྤྱོད་པ་རྣམ་དཔྱོད་འཁྱེར་སྟངས་ཡིན་ནའི་རེད་བ། ད་ཅིག་ག་ལབ་དགོས་རེད། བུད་མེད་དེ་ད་བརྩེ་དུང་དང་བྱང་སེམས་དེ་ཤུགས་ཆེ་ཡོད་དུས་ད་འདི་རིགས་དེ་བུ་ནང་ལ་ཡོད་པ་ན། བུད་མེད་ཀྱི་སྐད་ཆ་བཤད་བཀའ་མོལ་གནང་སྟངས་དེ་ཏོག་ཙམ་སོཕ་ཚ་དང་དེ་འདྲ་བརྩི་གི་ཡོད་དུས་ཡང་འདི་བུ་ནང་ལ་སྐྱེས་པ་ནང་ལ་ཡོད་པ་ཡིན་ན། ཨ་ནི་ད་འདི་ནང་བཞིན་སྐྱེས་པ་གི་ད་གཟུགས་པོ་ངོས་ནས་ཡིན་ནའི་རེད། དཔའ་ངར་དེ་ཚོ་ད་ག་རེ་ཞིག་ར་དེ་ཚོ་ཤུགས་ཆེ་དེ་ཚོ་ད་བུད་མེད་དང་སྐྱེས་པ་སོ་སོའི་ནང་ལ་ད་ལྟ་རང་བཙན་ཉར་བསྡད་པ་དེ་འདྲའི་ཆ་ཚང་བ་གི་དེ་ཡོད་ན་ནུས་ཤུགས་གོང་འཕེལ་ལ་ཅིག་དེ་འདྲའི་འགྲོ་ཅིག་རེད་བསམ་གྱི་འདུག་ར། ད་འདི་ག་འདྲས་ཞིག་ནས་ནུས་ཤུགས་གོང་འཕེལ་བྱེད་ཡས་དེ་འགྲེལ་བཤད་ག་འདྲས་ཞིག་རྒྱག་གི་ལབ་ན། སོ་སོ་སོའི་གི་ག་ལབ་དགོས་རེད། འཇོན་ཐང་དེ་ཡར་རྒྱས་དེ་ག་འདྲས་ཞིག་བཏང་དགོས་བཏང་ནི་སོ་སོ་སོའི་གི་ད་རང་ཁ་རང་གསོ་ཡོང་ཡ་ཡང་རང་ཁ་རང་གསོའི་གི་རྣམ་པ་དེ་ཤུགས་ཆེ་རུ་འགྲོ་ཡ། སོ་སོ་སོ་ལ་དགའ་ཚོར་དེ་དང་ཨ་ནི་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། སོ་སོའི་གི་རིན་ཐང་དེ་ཤུགས་ཆེ་རུ་འགྲོ་ཡ་དེ་འདྲའི་ཅིག་ལ་ནི་བུད་མེད་ནུས་ཤུགས་གོང་འཕེལ་ལས་ཀ་རེད་བསམ་གྱི་འདུག་ད་ཉེ་ཆར་ད་རྣམ་པ་ཚོ་ཡིན་ད་ཉི་མ་གསུམ་གྱི་ཟབ་སྦྱོང་འདིའི་ནང་ལོགས་ལ་ཡ་བརྗོད་གཞི་གཅིག་ད་བུད་མེད་ཀྱི་ད་ཅིག་འགན་ཁུར་གྱི་ཅིག་འགན་འགྲོ་དེ་ཅིག་ཞན་ཆ་འདི་ག་རེ་ག་བ་ཅིག་ལ་ཡ་ཐུག་གི་ཡོད་མེད་ད་འདི་ངོས་འཛིན་ཡན་ཐོག་ལ་ཡ་ཟབ་སྦྱོང་གི་ད་བརྗོད་གཞི་གཅིག་ཕལ་ཆེར་འདི་འདྲ་ཅིག་ག་ལ་འདུག་གནང་ཤག་ད་རྣམ་པ་ཚོས་ཀྱི་ཅིག་མཐའ་མའི་གི་ཟབ་སྦྱོང་གྲུབ་པའི་རྗེས་ནས་ཅིག་ད་སྤྱི་ཚོགས་ནང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་བུད་མེད་ཀྱི་འགན་ཁུར་སྣེ་ཁྲིད་དེ་ཞན་ཆ་ཡོང་བའི་རྒྱུ་མཚན་འདྲ་ཅིག་ག་རེ་རེད་ཅིག་གཟིགས་ཐུབ་བྱུང་ཡོད་ན། ད་འདི་རེད། ང་ཚོ་ཞན་ཆ་ཁ་ཐུག་ཚེ་ནས་རེད། སོ་སོ་སོ་ལ་ཞིབ་འཇུག་བྱེད་ཡ་ནང་ཞིབ་བྱེད་ཡ་ནང་བརྟག་དཔྱད་བྱེད་ཡ་ཅིག་རེད། ད་སོ་སོ་ལ་ཨ་ནི་སོ་སོ་སོ་གི་ལེགས་ཆ་ག་རེ་རེད་ཤག་ཞན་ཆ་ག་རེ་རེད་ཤག་རེད་བ། ད་ཞན་ཆ་དེ་ཞུས་པ་ཡིན་ན་ཁ་ཤས་ད་དམངས་ཀྱི་ལ་ཐོན་ནས་བཀའ་མོལ་གནང་ཡ་དེ་ཞེ་པོ་ཅིག་གི་ད་ཅིག་གདེང་སྤོབས་ཞེ་དྲག་མེད་པ་དང་། ཨ་ནི་ད་ཡང་ཁ་ཤས་ལ་དེ་འདྲ་མི་མཉམ་དུ་འབྲེལ་མཐུད་གནང་དུས་ཨ་ནི་ནན་པོ་ཡོང་མ་ཐུབ་ཡ་དང་ར། ཨ་ནི་གཅིག་གི་ཡང་ནན་པོ་ལབ་དུས་ཨ་ནི་ཧམ་པ་ཚ་བོ་དེ་འདྲ་མིན་པ་བྱས་ར། ཡང་ཉམ་ཆུང་བྱས་ར། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཞན་ཆ་དེ་འདི་རེད་ཤག་དེ་ཞིག་ག་རེ་ཞུས་ནས་ཧོང་ཧོང་ལས་ད་ཉམ་ཆུང་བྱས་ད་ཡང་ན་མིན་ན་ལན་མ་རྒྱག་ད་དེ་འདྲའི་གནས་སྟངས་དེ་ཤུགས་ཆེན་པོ་བྱས། སོ་སོ་སོ་གི་ཨ་ནི་ག་བ་ལ་ཡིད་ཆེས་བྱེད་ཀྱི་ཡོད་མེད། ད་ཨིན་ཇི་ནང་ལ་ཀོན་ཝིག་ཤན་ལབ་ཀྱི་ར། སོ་སོའི་ཀོན་ཝིག་ཤན་དང་སོ་སོའི་ཝེ་ལུ་སྒང་ལ་སོ་སོ་ཡར་ལངས་ནས་ར། ནན་པོ་ཐོག་ནས་ཡར་ལངས་ཐུབ་ཡས་ཀྱི་དེ་འདྲའི་གི་ཏོག་ཙམ་ཅིག་མ་ཞན་ཆ་ཡོད་བསྡད་པ་འདྲ་ཅིག་དེ་འདྲའི་རྣམ་པ་ཏོག་ཙམ་ཅིག་འདུག་སྤྱིར་བཏང་བོད་མིའི་སྒྲིག་འཛུགས་ལྟ་བུ་ཆ་མཚོན་པ་ཞིག་ན་ཅིག་ད་བུད་མེད་ནུས་ཤུགས་གོང་འཕེལ་གཏོང་ཡ་ལ་ཡ་ད་ཅིག་མཐུན་རྐྱེན་འདྲ་བོ་ཅིག་དཔེ་ཆ་བཞག་ན་སྒྲིག་འཛུགས་ནང་ལོགས་ལ་ཡིན་ན་ཅིག་གཞུང་གི་ངོས་ནས་མཐུན་རྐྱེན་འདྲ་བོ་ག་རེ་ག་རེ་ཅིག་སྦྱར་གནང་ཡོད། བུད་མེད་ནུས་ཤུགས་གོང་འཕེལ་འགྲོ་ཡ་ལ་དངོས་གནས་བྱས་ན་ངེད་ཀྱི་དེ་ག་ལབ་དགོས་རེད། ཤུགས་ཆེ་ཤོས་དེ་ད་ང་རང་ཚོ་གི་ཡར་རྒྱས་ལས་གཞི་མང་ཆེ་གི་ད་རང་ལབ་ཀྱི་རེད། ཅིག་སྤྲད་བཞག་དང་ཅིག་ག་རེ་ལབ་སྐྱོབ་གསོ་གནང་བཞག་དེ་ཡིན་པ་ཡིན་ན་ཨ་ནི་ཡར་རྒྱས་འགྲོ་ཡ་ཡོད་མ་རེད་བསམ་གྱི་འདུག་ནང་ནས་ནུས་པ་ག་འདྲས་མར་ཐོན་དགོས་དེ་དེ་འདྲའི་ལ་ང་ཚོས་ཀྱི་ད་ལས་གཞི་ག་རེ་སྤེལ་དགོས་དེ། ད་ཡང་བར་སྟོང་བུད་མེད་ནུས་ཤུགས་བུད་མེད་ཀྱི་ག་བ་ལ་འགན་ཁུར་སྣེ་ཁྲིད་ནང་ལ་ད་བུད་མེད་ཉུང་དྲགས་ཀྱི་ཡོད་བ། ཨ་ནི་འཕྲོད་བསྟེན་གྱི་དོ་སྣང་ཉུང་དྲགས་ཀྱི་ཡོད་བ་ར། ད་འདི་འདྲའི་ཡིན་པ་ཡིན་ན་བར་སྟོང་ག་བ་ལ་ཡོད་ནས་འདི་བར་སྟོང་འདི་ག་འདྲས་ཅིག་གི་ད་ཡང་མཐུན་རྐྱེན་སྦྱར་དགོས་འདུག་ན་ཡང་སྦྱར་ཡས་འགྲོ་ར། ད་རྩེད་རིགས་འགྲོ་དཔེར་ན་ཆ་བཞག་པ་ཡིན་ན་ག་ལབ་དགོས་རེད། ད་ལྟ་ལུས་རྩལ་ལུས་སྦྱོང་གི་དགེ་རྒན་དང་འདི་འདྲའི་རིགས་ནང་ལོགས་ལ་བུད་མེད་སློབ་སྦྱོང་བྱེད་མཁན་ད་ཆེ་ཡོད་མ་རེད། ཨ་ནི་འདི་ཟླ་ཉིན་ལོ་ལ་ཤེས་རིག་གི་ཨ་ནི་འདི་འདྲའི་གསལ་བསྒྲགས་ཅིག་ཞུས་རེད། ད་འདི་གསལ་བསྒྲགས་ཞུས་ནས་ད་ལྟ་འདི་ལ་ཨ་ནི་ཅིག་མཉམ་ཞུགས་ཞུ་མཁན་ཞུ་ངོས་མ་རེད་དེ། ད་ལོ་ཡང་བསྐྱར་ཅིག་འདི་གསལ་བསྒྲགས་བྱས་རེད། ད་འདི་འདྲའི་གི་ད་འདི་བྱ་རེད། འདི་ག་རེ་ལབ་ན་ང་རང་ཚོ་གི་ཁ་བསུ་རིང་ལ་ད་ཅིག་འདི་འདྲའི་བསམ་བློ་གསར་བ་སླེབས་ཐུབ་པའི་བུད་མེད་ལ་རེད་བ། ཨོ་ང་ད་བུད་མེད་གཞོན་སྐྱེས་ཅིག་གི་ལུས་རྩལ་དགེ་རྒན་བྱེད་ཡས་ཀྱི་འདི་འདྲའི་གི་ང་རང་ཚོ་ལ་ད་མ་འོངས་ཀྱི་ལམ་མདུན་ལམ་འདི་འདྲ་ཞིག་འདུག་ཨ་ལབ་ནི་བུད་མེད་དེ་གི་ཀླད་པ་ནང་བསམ་བློ་འཁོར་ཐུབ་ཡ་ད་འདི་འདྲའི་ཅིག་གི་ཆ་རྐྱེན་འདི་འདྲ་བསྐྲུན་ཡ་ཡིན་ནི་རེད། འདི་མ་གཞི་ཡང་ཅིག་གི་མ་འདྲ་བ་ཅིག་ཐེ་བ་ཞེ་པོ་གནང་དགོས་ཡ་འདི་འདྲ་རེད་བསམ་གྱི་མི་འདུག་ནུས་པ་ད་ཅིག་གི་ནུས་པ་ཡག་པོ་ཅིག་ཐོན་ཡ་ལ་ཡ་ད་ཅིག་ད་ཕྱི་ནང་གི་མཐུན་རྐྱེན་འདྲ་བོ་ཅིག་ག་འདྲ་རེ་ཅིག་ཚང་དགོས་རེད་བསམ་གྱི་འདུག་ལགས། སྤྱིར་བཏང་ད་ངེད་ཀྱི་གོ་བ་ལེན་སྟངས་ཕྱི་ནང་གི་ནུས་པ་ལབ་ཀྱི་རེད་བ། ནང་གི་སོ་སོའི་ནང་གི་ནུས་པ་ལབ་དུས་དང་པོ་ཉིད་ལ་འདོད་པ་དང་དབྱིངས་ཡོད་དེ་ཀླད་པ་དེ། ཡར་འགྲོ་ཡོང་ཡས་ལ་ཨ་ནི་འདོད་པ་དང་དབྱིངས་སྒེར་སོ་སོའི་ངོས་ནས་དབྱིངས་སླེབས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་ནང་བཞིན་གྱི་ཨ་ནི་ཞེད་སྣང་དང་དེ་འདྲའི་རིགས་སྤང་ཡ། སེམས་ཤུགས་དང་ཨ་ནི་ག་ལབ་དགོས་རེད། བློ་སྟོབས་དེ་འདྲའི་རིགས་ཡོད་ན་ཁ་རེཇ་དེ་འདྲའི་ང་རང་ཚོ་ཡར་རྒྱས་གཏང་དགོས་ཀྱི་རེད་བསམ་གྱི་འདུག་དེ་ནང་བཞིན་གྱི་ཡང་ག་ལབ་ཀྱི་རེད། ཨིན་ཇིའི་ཚིག་ནང་ལ་ཀོ་མིཊ་མེན་ཊི་ལབ་ཀྱི་རེད། དེ་ནི་རྒྱུན་སྐྱོང་ཅིག་ལས་གཞི་ཅིག་འགོ་བཙུགས་པ་ཡིན་ན་དེ་ལ་རྒྱུན་སྐྱོང་བྱེད་ཐུབ་པའི་ད་དེ་འདྲའི་རིགས་དེ་ནི་དེ་ཞིག་མང་རུ་བཏང་ཡ་དང་སོ་སོ་ནང་ལ་གདེང་སྤོབས་དང་ནང་གི་རིན་ཐང་དེ་དཔེ་གལ་ཆེན་པོ་རེད་ཤག་ད་ད་ལྟ་དཔེར་ན་ཆ་བཞག་པ་ན་བསྟན་འཛིན་སྒང་གི་རྙོག་དྲ་ཅིག་བྱུང་སོང་བ་ཉེ་ཆར། ད་དེ་ཚོ་རིགས་ཡིན་ནའི་རེད། ཨ་ནི་ད་ཁ་སང་མོན་གྷོ་གི་རྙོག་དྲ་ཅིག་བྱུང་རེད། གཅིག་གིས་ཕོ་མོ་དབྱེ་འབྱེད་རེད་ཟེར་ན། དེ་ཕོ་མོ་དབྱེ་འབྱེད་དེ་ཡིན་ན་མིན་ན་ད་གང་ཤེས་ཏེ། དངོས་གནས་ཁོ་རང་མི་གི་ནང་གི་ཨ་ནི་ག་ལབ་དགོས་རེད། ཡོན་ཏན་ཡིན་ནའི་རེད། ཨ་ནི་རིན་ཐང་དེ་ཚོ་ཉམས་འགྲོ་གི་ཡོད་པ་ཅིག་གི་རྣམ་པ་ཅིག་རེད་བསམ་གྱི་འདུག་ཨ་ནི་དེ་ཚོ་ད་དཔེར་ན་ཆ་བཞག་ན་དེ་ཚོ་རིགས་ཅིག་ང་རང་ཚོ་ནང་ལོགས་ནས་ཨ་ནི་ཡར་རྒྱས་བཏང་ཡ་གི་བྱས། ད་ཕྱི་ཡོད་ནས་ཕྱི་ནས་དེ་ཚོ་ཡར་རྒྱས་བཏང་ཡ་ལ་ཨ་ནི་དངོས་གནས་ཁོ་རང་ད་ནང་ཆོས་ཀྱི་སློབ་གསོ་དང་དེ་ཚོ་ཁོར་ཡུག་བསྐྲུན་ཡ་བྱས། དེ་ནང་བཞིན་ད་ཨ་ནི་གོ་སྐབས་རིགས་ཡིན་ན་དེ་འདྲའི་ཅིག་གང་མང་མང་བསྐྲུན་ཡས་བྱས་རེད་བ། ཨ་ནི་དེ་ནས་ད་འགན་འཁུར་སྣེ་ཁྲིད་ཀྱི་ཟབ་སྦྱོང་རིགས་ཡིན་ནའི་རེད། ཨ་ནི་ཡང་སློབ་གྲྭ་ཁག་ལ་པར་སོ་ན་ལི་ཊི་ཌི་ཝེ་ལོབ་མེན་ཊི་ལབ་ཀྱི་འདུག་དེ་འདྲའི་གི་ཨ་ནི་ཡང་ལས་རིམ་སྤེལ་དེ་འདྲའི་ཡིན་ནའི་རེད། དེ་ཚོ་སྤེལ་བ་ཡིན་ན་ཨ་ནི་ཅིག་གི་བསམ་བློ་དེ་གསར་བ་ཅིག་དང་ཨ་ནི་དངོས་གནས་ཁོ་རང་ད་ང་རང་ཚོ་གི་ད་སྔོན་མ་ནས་ང་རང་ཚོ་གི་ཡིན་པའི་གི་ལེགས་ཆ་དང་རིན་ཐང་ཡག་ག་དེ་ཚོ་རྒྱུན་ད་ག་རུ་རྒྱུན་ཁ་ལ་རྒྱུན་འཛིན་བྱེད་ཡ་ར། ད་དེ་འདྲའི་ཅིག་གི་ཡོང་ན་ཨ་ནི་རང་བཞིན་གྱི་ཨ་ནི་ད་ཡག་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟ་2008ལོའི་ལ་སྲིད་བྱུས་གཏན་འབེབས་གནང་བ་དང་མཉམ་དུ་ལ་ཡ་ད་སྲིད་བྱུས་ཁག་བརྒྱད་ཙམ་ཅིག་ཏུ་གཏན་འབེབས་གནང་ཡོད་རེད། དེའི་ནང་ལོགས་ནས་ད་སྲིད་བྱུས་དེ་ཚོ་ཅིག་དངོས་སུ་མར་ལག་བསྟར་གནང་བའི་སྐབས་ལ་ཅིག་བུད་མེད་རང་ཉིད་ངོས་ནས་སྲིད་བྱུས་དེ་ཚོའི་ཐོག་ལ་ཡ་ཅིག་དང་ལེན་རོགས་ག་འདྲ་རེ་བྱེད་གནང་གི་འདུག་ལགས། ད་བུད་མེད་རང་ཉིད་ངོས་ནས་དང་ལེན་ལབ་ནས་ད་སྤྱིར་བཏང་དེ་སྲིད་བྱུས་གཏན་འབེབས་བྱུང་ཡོད་པ་དེ་ཨ་ནི་བུད་མེད་མང་པོ་ཅིག་གིས་ད་དགའ་ཚོར་ཆེན་པོ་ཅིག་སྐྱེས་ཤག་ཨ་ནི་དེ་ནས་ཨ་ནི་ང་རང་ཚོའི་སྲིད་བྱུས་ཀྱི་འདི་ནང་ཡོད་པའི་གི་ཨ་ནི་ལས་རིམ་སྤེལ་ཡོང་དུས་ཨ་ནི་བུད་མེད་ཚོ་གི་མཉམ་ཞུགས་དང་ག་ལབ་ཐོབ་རྒྱག་དགོས་ཀྱི་མཉམ་ཞུགས་དེ་མཚམས་མཚམས་ཏོག་ཙམ་སྐྱོ་བསྡད་ཡོད་འགྲོ་ཅིག་ཞན་གྱི་ཡོད་པ་འགྲོ་ཅིག་མཚམས་མཚམས་ད་མཉམ་ཞུགས་ཅིག་བྱས་ཚར་བ་ཡིན་ན་ར། དེ་ནས་དབྱིངས་སླེབས་ཅིག་འདུག་ར། དེ་མང་པོ་ཅིག་ང་རང་ཚོ་གི་ལས་གཞི་ལས་རིམ་སྤེལ་རྒྱུའི་ནང་ལོགས་ལ་བུད་མེད་མང་པོ་ཅིག་ཐེངས་མ་གཅིག་ཡོང་ཚར་ན་ཡང་བསྐྱར་འདི་ནང་ལ་འཛུལ་ཞུགས་གནང་གི་འདུག་དེ་བྱེད་དུས་དབྱིངས་སླེབས་ཀྱི་འདུག་ར། ད་ཡང་གསར་པ་གསར་རྐྱང་ཅིག་ལ་ཨ་ནི་ང་རང་ཚོ་གི་འདི་བྱས་པ་ན་ཡང་དེ་ད་བདག་འཛིན་ལབ་རེད། བདག་དབང་དེ་ཞེ་དྲག་མེད་པ་ཅིག་གི་རྣམ་པ་འདྲ་ཅིག་དེ་འདྲས་ཅིག་འདུག་ར། ད་འདི་ངས་གསལ་པོ་ཅིག་ཤེས་ཐུབ་མི་འདུག་ག་ཅི་ནས་ཡིན་ན་རྒྱུ་མཚན། ལགས་སོ། ལགས་སོ། ཐུགས་རྗེ་གནང་། ད་འདི་ནས་ད་རིང་ང་ཚོ་གི་བགྲོ་གླེང་ལས་རིམ་འདི་ནས་འདུག་སེ་མཇུག་སྒྲིལ་ཞུ་ཡས་ཡིན། ཚེ་རིང་ལགས་ད་རིང་འདིར་ཕེབས་པ་དེ་དུས་ཚོད་བཏང་བ་གནང་བ་འདི་ཐུགས་རྗེ་གནང་ཞུ་ཡས་ཡིན་ལགས། ཐུགས་རྗེ་གནང་རྣམ་རྒྱལ། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་ད་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆེན་ལོ་ཐོ་གཟིགས་རོགས་གནང་། གཟའ་མིག་དམར་གྱི་ཆུ་ཚོད་6པའི་ཐོག་སླར་ཡང་མཇལ་ཡོང་། ཐུགས་རྗེ་ཆེ། བོད་ཀྱི་སྒྲ་བརྙན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་བོད་ཟླ་11ཚེས་2རེས་གཟའ་པ་སངས་ནས་བོད་ཚེས་9རེས་གཟའ་ཕུར་བུའི་བར་གཟའ་འཁོར་གཅིག་གི་རྩིས་འབྲས་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཟའ་འཁོར་དེའི་ནང་ཚེས་ཆ་བཟང་བ་ནི་བོད་ཚེས་2རེས་གཟའ་པ་སངས། བོད་ཚེས་3རེས་གཟའ་སྤེན་པ། བོད་ཚེས་6རེས་གཟའ་ཟླ་བ། བོད་ཚེས་7རེས་གཟའ་མིག་དམར། བོད་ཚེས་8རེས་གཟའ་ལྷག་པ་བཅས་ཡིན། གཞན་ཡང་བོད་ཚེས་6གི་མཚན་མོའི་ཆུ་ཚོད་11དང་སྐར་མ་48ནས་བོད་ཚེས་7གྱི་མཚན་མོའི་ཆུ་ཚོད་10དང་སྐར་མ་36བར་ངན་པ་དགུ་འཛོམས་ཡིན། བོད་ཚེས་2དང་བོད་ཚེས་8ལ་ཆུ་ཚགས་འཁེལ་གྱི་ཡོད་པ་དང་བོད་ཚེས་9ལ་དགུ་གསུམ་པ་དྲན་གྱི་ཡོད། གཟའ་འཁོར་དེའི་ནང་གནམ་ལོ་ཕྱོགས་བཟང་ལྷོ་ནུབ་ཕྱོགས་སུ་འཁེལ་གྱི་ཡོད་པས་ལས་དོན་གལ་ཆེ་ཁག་ཕྱོགས་དེ་ལ་བརྟེན་ནས་བསྒྲུབ་ན་བཟང་བ་ཡོད། བདུན་ཕྲག་དེའི་ནང་བུམ་སྟོང་ལྷོ་ཕྱོགས་ཤར་ཕྱོགས་སུ་འཁེལ་གྱི་ཡོད་པས་ཤར་ཕྱོགས་སུ་གཟིགས་ནས་ལས་དོན་གལ་ཆེ་རྣམས་འགོ་ཚུགས་མི་རུང་། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེ་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་ཞབས་རིམ་སོགས་གནམ་ས་གནང་གལ་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། རྩིས་འབྲས་ཁག་ཞུས་ཟིན་པ་ཡིན། གཟའ་འཁོར་རྗེས་མ་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།